ང་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གསར་འགྱུར་ཕྱོགས་སྒྲིག་དང་སྙན་སྒྲོན་པ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་ནི། ཕྱི་ལོ་2022ཕྱི་ཟླ་2པའི་ཚེས་3རེས་གཟའ་ཕུར་བུ་ཉིན་ཏེ། རྒྱལ་སྤྱིའི་དགུན་དུས་ཨོ་རྩལ་འགྲན་ཚོགས་ཆེན་མོ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སྒོ་འབྱེད་ཀྱི་སྔ་ནུབ་ཏུ། སུད་སི་དང་ལིག་ཏེན་སི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་དང་། ཡུ་རོབ་བོད་རིགས་ཚོགས་པ་ཁག་གི་འགན་འཁུར་འོག་ཡུ་རོབ་བོད་རིགས་མི་མང་500ལྷག་ཙམ་འདུ་འཛོམས་ཀྱིས། སུད་སི་གྲོང་ཁྱེར་ལོར་ཛན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཨོ་རྩལ་མཐུན་ཚོགས་ཀྱི་ལས་ཁུངས་ལྟེ་གནས་ནས། རྒྱལ་སྤྱིའི་ཨོ་རྩལ་མཐུན་ཚོགས་ཀྱི་འགྲེམས་སྟོན་ཁང་བར། ཞི་བའི་གོམ་བགྲོད་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གནང་སོང་། དེ་ཡང་ལས་འགུལ་འདི་འདྲ་ཞིག་སྤེལ་དགོས་དོན་ནི། འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་གཏན་ནས་བྲལ་ཞིང་། བོད་དང་ཡུ་གུར་སོགས་ཀྱི་མི་རིགས་རྩ་གཏོར་གཏོང་མཁན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ། རྒྱལ་སྤྱིའི་རང་བཞིན་གྱི་རྩེད་འགྲན་ཆེན་མོ་འདི་འདྲ་ཞིག་འཚོགས་རྒྱུའི་གོ་སྐབས་སྤྲད་པར། ངོ་རྒོལ་དང་དགོས་འདུན་ཁག་ཅིག་གི་ཐོག་ནས་སྤེལ་བ་རེད་འདུག་སྐབས་དེར་ཡུ་རོབ་བོད་མི་མང་སྤྱི་འཐུས་རྣམ་པ་གཉིས་དང་། ལས་འགུལ་གོ་སྒྲིག་དང་སྣེ་ཁྲིད་པ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཁག་ཅིག་བཅས་ལ། ལས་འགུལ་དང་འབྲེལ་བའི་བཅར་འདྲི་བྱས་པའི་ལེ་ཚན་ཞིག་གཤམ་དུ་གསན་གཟིགས་ཡོད་པ་ཞུ། བོད་རིགས་མི་མང་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གིས་ཨ་ནི་ཁྱེད་རང་ལ་འདི་འདྲ་བཅར་འདྲི་ཁ་ཤས་ཅིག་ཞུ་ཡ་ཡིན། ཨ་ནི་ད་རིང་འདི་སུད་སི་གི་གྲོང་ཁྱེར་ལོ་ཛན་དུ་ཡུ་རོབ་བོད་རིགས་ཚོགས་པ་ཁག་ཐུན་མོང་གི་མཉམ་འཛོམས་ཀྱི་ཐོག་ནས་ད་དེ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་འདུག་སེ་ད་སྤེལ་ཡ་འདུག་སེ་ཆགས་བསྡད་ཤག་ཨ་ནི་འདི་ལས་འགུལ་གོ་སྒྲིག་གནང་མཁན་གཙོ་བོ་འདི་ད་ལྟ་སུད་སི་བོད་རིགས་མི་མང་ཚོགས་པ་ཆགས་བསྡད་འདུག་ཨ། འདི་ཡིན་དུས་ད་ལྟ་ངོ་རྒོལ་ལས་འགུལ་འདི་གྲ་སྒྲིག་ག་འདྲ་འདྲ་བྱུང་ཡོད་ན། ལགས་སོ། ཐུགས་རྗེ་གནང་། དང་པོ་དེ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་གཞི་རྒྱ་ཆེ་བའི་གི་ཁྱེད་རང་གསུང་ཚུལ་དང་ཨ་ནི་ཡུ་རོབ་ཐུན་མོང་གི་བོད་རིགས་ཚོགས་པའི་གི་གཞི་རྒྱ་ཆེ་བའི་གི་ལས་འགུལ་ད་ལྟ་ཨོ་རྩལ་གྱི་འགྲན་བསྡུར་གྱི་ཐོག་ནས་ཨ་ནི་ལས་འགུལ་ད་མཐའ་མ་དང་གཉིས་པ་ཞུ་དགོས་རེད་པ། དེ་ཡིས་ཨ་ནི་དེ་སུད་སི་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཨ་ནི་དེ་ཨོ་རྩལ་གྱི་ལས་ཁུངས་ International Olympic Committee གི་ལས་ཁུངས་ཀྱི་མདུན་ནས་ཨ་ནི་ཞི་བའི་གོམ་བགྲོད་བྱས་ནས་ཨ་ནི་ད་ལྟ་ཨོ་ལིམ་པིག་གི་མིའུ་ཛི་ཡམ་འགྲེམས་སྟོན་ཁང་བར་དུ་འདུག་སེ་གོམ་བགྲོད་ཕེབས་ཡ་རེད། དེ་གོ་སྒྲིག་ཞུ་བའི་སྐབས་སུ་ཨ་ནི་ད་ང་ཚོ་སུད་སི་ལིག་ཏེན་ཤི་ཏན་བོད་རིགས་མི་མང་ཡིན་ན་ས་གནས་25གི་འཐུས་མི་25ཅིག་ཡོད་རེད། དེ་བཟོ་དུས་འཐུས་མི་25ཚོས་ཀྱི་སྐུ་ལས་ཨ་ནི་སྐྱོན་བྱས་ནས་ང་ཚོ་གོ་སྒྲིག་དེ་ཚོ་ཡག་ཐག་ཆོད་བྱུང་སོང་། དམིགས་བསལ་དཀའ་ངལ་འཕྲད་ཡ་དེ་འདྲ་གང་ཡང་བྱུང་མ་སོང་། ད་ད་ལྟ་གཟའ་མཇུག་མིན་པ་བྱས་ཕྱག་ལས་གནང་ཡ་གི་དུས་ཚོད་ཡིན་དུས་ཙང་ནས་མང་པོ་ཅིག་ཡང་སོ་སོ་སོའི་ད་ལས་ཁུངས་དང་ཕྱག་ལས་གནང་ས་ནས་དགོངས་པ་དང་དེ་ཚོ་རག་ཡ་དེ་ཚོ་ཏོག་ཙམ་དཀའ་ངལ་བྱུང་སོང་། དེ་ད་ཡིན་ནའི་ཕྱོགས་མཐའ་ཁག་ནས་ཀྱི་དངོས་གནས་མཚན་མཚན་ག་ཚུར་ཕེབས། ཨ་ནི་ད་རེས་དགོང་དག་མཚན་མཚན་ག་ཕར་ལོག་བྱས་ནས་ཨ་ནི་མི་སྣ་ད་ཕལ་ཆེར་150ཅིག་ཕྱོགས་མཐའ་ཁག་ནས་ཕེབས་ཀྱི་འདུག་ཨ་ནི་ཡང་ཅིག་འགྲོ་བ་མིའི་ཐོབ་ཐང་དང་བོད་མིའི་གནད་དོན་དང་དེ་ཚོ་ནང་ལ་རྒྱབ་སྐྱོར་གནང་མཁན་གྱི་ཡང་ཕྱི་རྒྱལ་མི་སྣ་ཡང་འོ་ཙམ་ཕེབས་ཀྱི་འདུག་ང་ཚོའི་གི་ད་རེས་གསུང་བཤད་གནང་མཁན་ནང་ལོགས་ལ་ཆབ་སྲིད་པ་ས་གནས་ད་ག་རང་ནས་ཨ་ནི་གྷི་རིན་ཚོགས་པའི་གི་ལྗང་ཁུ་ཚོགས་པའི་གི་ཨ་ནི་ཚོགས་མི་ཅིག་ཕེབས་ཀྱི་ཡོད། གཞན་དག་ཚོགས་མི་མང་པོ་ཅིག་ད་རེས་ཡང་གྲོས་ཚོགས་ཚུགས་པའི་གནས་སྟངས་དང་གུང་སེང་དང་དེ་འདྲ་བསྟུན་ནས་མང་པོ་ཅིག་ཕེབས་ཐུབ་མ་སོང་། ཡིན་ནའི་གྲ་སྒྲིག་དཔེ་ཡག་པོ་བྱུང་སོང་ཞུ་ཡས་ཡིན། ལགས་སོ། དེ་ནས་ད་རྒྱ་ནག་པེ་ཅིང་དུ་ད་རྒྱལ་སྤྱིའི་དགུན་དུས་ཨོ་རྩལ་འགྲན་ཚོགས་འདི་སང་ཉིན་ཚེས་པ་4ལ་ཡང་སྒོ་འབྱེད་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་རིང་འདི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་བ་འདི་ཐོག་ནས་ཨ་ནི་རྣམ་པ་ཚོ་ངོས་ནས་ད་དགོས་འདུན་གཙོ་བོ་འདྲ་བོ་འདི་ག་རེ་སྟོན་གྱི་ཡོད་ན། ཨ་ནི་འཛམ་གླིང་རྒྱལ་སྤྱིའི་མི་མང་ལ་ཡང་རྣམ་པ་ཚོ་གི་ད་ཅིག་དགོས་འདུན་དམིགས་བསལ་འདྲ་བོ་ཅིག་ཡོད་ན་ག་འདྲ་ཡིན་ན། ལགས་འོང་ལགས། ད་ད་ལྟ་ང་ཚོའི་དཀའ་ངལ་ཆེ་ཤོས་དེ་ང་ཚོ་ས་གནས་ཀྱི་དེ་ཆོག་མཆན་ལ་དཀའ་ངལ་བྱུང་སོང་། ག་རེ་ཟེར་ན་ང་ཚོ་ཞི་བའི་གོམ་བགྲོད་ཡོད་དུས་ཙ་ནས་ཨ་ནི་ས་ཁུལ་ཕྱོགས་མཐའ་གསུམ་བཞི་ཅིག་གི་ཉེན་རྟོག་པ་གི་འཛིན་སྐྱོང་འོག་ལ་ཕེབས་དུས་ཙ་ནས་ང་ཚོ་བདུན་ཕྲག་གཉིས་གོང་ལ་ཨ་ནི་ཚོགས་འདུ་ཅིག་ཚུགས་བྱས་ནས་ང་རང་རང་དེ་ཚོགས་འདུ་བཅར་བ་ཡིན། ཨ་ནི་དེ་དུས་ཆ་ཚང་ང་ཚོ་ཕ་གིར་ཞུས་པའི་ཐོག་ནས་ང་ཚོ་ལ་དགོས་མཁོ་ག་རེ་ཡོད་མེད་དེ་ཚོ་ཞུས། ཨ་ནི་དེའི་མཉམ་དུ་ལ་ད་ད་ལྟ་ International Olympic Committee གི་ལས་ཁུངས་ལ་ང་ཚོ་གི་སྙན་ཞུ་ཅིག་ཞུ་གཏུག་ཅིག་ཕུལ་ཡ་རེད། དེ་ད་བོད་རིགས་མི་མང་ཡུ་རོབ་སྤྱི་མོང་ནས་ཞུ་གཏུག་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེ་བོད་རིགས་མི་མང་ཆ་ཚང་གི་ཁོ་རང་ཚོ་གི་ལས་རྟགས་དང་ཨ་ནི་མཚན་རྟགས་འདུག་བྱས་ནས་སྔོན་ནས་ང་ཚོ་ལ་བསྐུར་གནང་ཡོད་རེད། ཨ་ནི་མ་འབྱོར་བ་དེ་གས་དེ་ང་ཚོ་ད་རེས་མཚན་རྟགས་ཞུས་བྱས་ནས་དེ་འདྲས་ཀྱི་ཨ་ནི་ཞུ་གཏུག་གི་ ཅིག་གྲ་སྒྲིག་ཡོད། འདིའི་ནང་ལོགས་ལ་ད་རྒྱ་ནག་ནང་ལ་2008ལ་ཨ་ནི་རྩེད་མོའི་འགྲན་བསྡུར་གནང་པའི་རྗེས་ལ་ཨ་ནི་བོད་ནང་ལ་ཨ་ནི་ལུས་སྲོག་ལོངས་སྤྱོད་གནང་མཁན་155ལྷག་ཙམ་བྱུང་ཡོད་རེད། བོད་ཀྱི་གནས་སྟངས་འདི་དཀའ་ངལ་ཆེ་རུ་ཕྱིན་པ་མ་གཞི་དྲག་རུ་ཕྱིན་མེད་པ་དང་། ད་ལྟ་ཡིན་ནའི་2002ཀྱི་དགུན་ཁའི་རྩེད་མོ་འདི་གི་ཐོག་ནས་བོད་དང་ཤིན་ཅང་སོག་པོ་དེ་ཚོའི་ནང་གི་ཧོང་ཀོང་དེ་ཚོའི་ནང་གི་གནས་སྟངས་དྲག་རུ་འགྲོ་གི་མེད་པ་དང་། International Olympic Committee གི་དེ་ཚོའི་སྒང་ལ་ཞིབ་འཇུག་ཞིབ་ཕྲ་གནང་མེད་པ་དང་། མ་འོངས་ལ་ཡིན་ན་ཞིབ་ཕྲ་གནང་རོགས་གནང་། དམིགས་བསལ་གྱིས་ད་ང་ཚོ་ཚོགས་པ་ཐུན་མོང་ནས་ཨ་ནི་ད་ད་ལྟ་2002ཀྱི་རྩེད་མོའི་རྗེས་ལ་ཨ་ནི་བོད་དང་ཤིན་ཅང་དང་སོག་པོའི་ལུང་པ་བྱས་ཧོང་ཀོང་དེ་ཚོའི་ནང་ལོགས་ལ་ཨ་ནི་ག་རེ་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཨ་ནི་ག་རེ་ཡར་རྒྱས་འགྲོ་གི་མེད་པ་དེ་གས་དེ་ཁོ་རང་ཚོ་གི་ངོས་ལེན་གྱི་ཐོག་ནས་ཨ་ནི་མི་མང་ལ་གསུང་རོགས་གནང་། འགན་འཁུར་དེ་ཁོ་རང་ཚོ་གིས་བཞེས་རོགས་གནང་། ང་ཚོ་འབོད་སྐུལ་གཙོ་བོ་དེ་འདུག་སེ་རེད། ཨ་ནི་ང་ཚོའི་གི་མང་ང་དེ་ད་ཉེ་བའི་གི་ཆ་ལ་2008ལ་འདུག་སེ་བྱུང་ཡོད་རེད། ད་ལྟ་ཉེ་བའི་ཆ་ལ་ཡིན་ནའི་བྲག་འགོ་ནང་ལོགས་ཁམས་ནང་ལོགས་ལ་ཨ་ནི་ཧྥུཊ་99གི་སྟོན་པའི་སྐུ་བླུགས་པ་དང་མ་ཎི་འཁོར་ལོ་དང་ད་ཅིག་དར་ཆ་དང་མང་པོ་ཅིག་བླུགས་པ། ཨ་ནི་དེའི་གོང་ལ་ཟླ་བ་ཁ་ཤས་ཅིག་གོང་ལ་ཨ་ནི་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་གི་ཨ་ནི་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་པ་དང་དགོན་པ་དེ་ཚོའི་ནང་ལ་བོད་ཡིག་འགྲོ་བ་མིའི་ཐོབ་ཐང་ཁོར་ཡུག་ད་ང་ཚོའི་གི་གནད་དོན་མང་པོ་ཅིག་སྒང་ལ་ཞུ་གཏུག་ཕུལ་ཡ་ཡོད་རེད། བཀའ་མོལ་གནང་ཡ་ཡོད་རེད། ཐབས་ཤེས་གནང་ཡ་ཡོད་རེད། དེ་གས་དེ་དམིགས་བསལ་གྱི་ད་དེང་དུས་སློབ་སྦྱོང་ཡོད་པའི་གི་གཞོན་སྐྱེས་མང་པོ་ཅིག་ཡོད་རེད། དེ་ཚོ་ལ་ད་ང་ཚོས་ཀྱི་ཐུགས་ཁུར་བཞེས་ཀྱི་གོ་སྐབས་ཀྱི་ཕུལ་དགོས་ཀྱི་འདུག་ཁོ་རང་ཚོ་ནས་ཐུགས་ཁུར་བཞེས་དགོས་ཀྱི་འདུག་གང་བྱས་ང་རང་ཚོས་ཀྱི་སོ་སོའི་བོད་ནང་ལ་རང་དབང་མ་ཐོབ་བར་དུ་རང་དབང་རྩོད་ལེན་བྱས་དེ་ལས་འགན་དེ་ཤུགས་ཆེ་དེ་ང་ཚོ་སྒང་ལ་ཐུག་བསྡད་ཡོད་རེད། ང་ཚོ་ལ་བཙོན་དུ་བཏང་མཁན་ཡོད་མ་རེད། ང་ཚོ་ལ་ཉེས་རྡུང་བཏང་མཁན་ཡོད་མ་རེད། ང་ཚོ་ད་གང་བྱས་སོ་སོའི་གི་ལས་ཀའི་དུས་ཚོད་ཅིག་གུང་སེང་ཞུས་ནས་ཕེབས་ཡ་རེད། གཅིག་བྱས་ན་འགྲོ་གྲོན་ཆུང་ཆུང་ཅིག་ད་ཅིག་བཏང་དགོས་ཡ་ཅིག་ཆགས་ཀྱི་རེད། ཚང་མས་ཀྱི་དེ་ལ་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་ནས་བོད་ཀྱི་གནས་སྟངས་ཛ་དྲག་པོ་འདིའི་འོག་ལ་ད་རྒྱལ་སྤྱིའི་ནང་ནས་ང་ཚོ་ལ་ཆབ་སྲིད་ཀྱི་རྒྱབ་སྐྱོར་ཨ་ག་ཙམ་གྱི་ཤུགས་ཆེན་པོ་ཐོབ་ཀྱི་མེད་དུས། ཨ་ནི་ང་རང་ཚོ་རང་གི་ཐོབ་ཡ་ལ་འབད་བརྩོན་དེ་ང་ཚོས་ཀྱི་ཞུ་དགོས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ཚང་མས་ཀྱི་གནང་བའི་གི་རེ་བ་ཡོད། མུ་མཐུད་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། དེ་རིང་ང་ཚོ་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་ལ་ཐུགས་རྗེ་གནང་། ལགས་འོང་ལགས། ཐུགས་རྗེ་གནང་། ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། དེ་རིང་ད་དེ་བ་ལ་ད་ལྟ་སུད་སི་གི་གྲོང་ཁྱེར་ལོ་ཛན་ལ་ད་ངོ་རྒོལ་སྐད་འབོད་གཞི་རྒྱ་ཆེ་བ་ཅིག་འདུག་སེ་བྱེད་ཡ་རེད་འདུག་ལ། ཨ་ནི་ཚོགས་གཙོ་ལགས་ཀྱིས་དབུ་ཁྲིད་པའི་ད་ལྟ་ཧྥ་རན་སི་ནས་བོད་རིགས་མི་ཉུང་བ་ཞིག་འདུག་སེ་ད་ལྟ་འབྱོར་ཚར་ཚར་རེད་འདུག་ལ། ད་དེ་རིང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདི་ཚོ་ག་འདྲ་ག་འདྲ་རེད། ཨ་ནི་ཕ་གིའི་བོད་རིགས་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཡང་གོ་སྒྲིག་གནང་སྟངས་དང་བོད་པ་འདི་ཚོ་མཉམ་ཞུགས་བྱེད་སྟངས་འདི་ཚོ་ཐོག་ལ་ད་ཅིག་གསུང་རོགས་གནང་། ལགས་ལགས་སོ། ཐོག་མ་དེ་ལ་ཡ་གསན་གཟིགས་གནང་མཁན་ཚང་མ་ལ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རེད། ད་ད་ནས་ང་ཚོ་ད་ལྟ་དེ་ལ་ཡ་ཕྱི་ལོ་2022གི་ད་དགུན་ཁའི་ཨོ་ལིམ་པིག་གི་ད་རྩེད་འགྲན་ད་ལྟ་རྒྱ་ནག་ལ་ཚུགས་ཡོད་པ་སོང་ཙང་འདི་ལ་ཡ་ད་ང་ཚོ་ད་ལྟ་འདི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ད་ང་ཚོ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ད་ལྟ་ཆ་ཤས་ལེན་བྱས་ད་དེ་ལ་ཡ་དེ་རིང་ང་ཚོ་ད་ཕྱི་ཟླ་2པའི་ཚེས་པ་3གྱི་ཉིན་མོ་དེ་ལ་ཡ་ད་ལོ་ཛན་དེ་ལ་དེ་རྒྱལ་སྤྱིའི་ཨོ་ལིམ་པིག་གི་ལས་ཁུངས་ངོ་མ་གི་དུས་མདུན་ལ་ཡ་ད་འདུག་སེ་ང་ཚོ་འཛོམས་བྱས་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ད་ངོ་རྒོལ་གྱི་ལས་འགུལ་ཞིག་འདུག་སེ་ང་ཚོ་འདུག་སེ་སྤེལ་གྱི་ཡོད་རེད། ད་དུས་དེ་རིང་པ་སོང་ད་ང་ཚོ་ཧྥ་རན་སི་ཆ་བཞག་པ་ན་ཧྥ་རན་སི་དེ་ད་དེ་རིང་མདང་དགོང་ཁ་སང་དགོང་དག་ཕྱི་ཚེས་2དགོང་དག་ང་ཚོ་འདི་པར་ཐོན་བྱས་ད་ཧྥ་རན་སི་དེ་མི་གྲངས་མཉམ་ཞུགས་བྱེད་མཁན་མི་50ཟ་མ་ཟིན་ཅིག་འདུག་ཞུ་ཡས་ཡིན་པ། ཨ་ནི་དེ་ནས་འདི་ད་ལྟའི་ཆར་ཡ་ད་སྤྱིར་བཏང་ནས་ད་མི་ད་ཆ་ནས་ཉུང་ཉུང་ད་རེད་དེ། ཡིན་པ་ཡིན་ནའི་ད་སྟབས་ཡག་ཅིག་ལ་ད་ག་རེ་ཟེར་འདི་སྟབས་ཡག་ཅིག་ལ་ཡ་ག་རེ་ཟེར་འདི་དེང་སང་གི་དུས་ཚོད་སྐབས་ལ་ཡ་ད་ནད་ཡམས་ཀྱི་རྐྱེན་དང་ད་ནད་ཡམས་ཀྱི་ད་སྟབས་ཡག་ཅིག་ལ་ད་ནད་ཡམས་ཀྱི་རྐྱེན་དུ་བྱས་བྱས་ནི་འདི་དང་འདི་ད་གཟའ་འཁོར་ཡག་པོ་ཞིག་མ་ཡིན་པ་སོང་ཙང་ད་མཉམ་ཞུགས་བྱེད་མཁན་ཉུང་ཉུང་ཞིག་འདུག་སེ་ཆགས་ཡིན་པ་འདྲ། ཡིན་པས་ན་ད་ད་ལྟའི་ཆར་ཡ་དངོས་གནས་ཕེབས་མཁན་ཚང་མ་ད་སེམས་ཤུགས་ལྡན་པ་ལྷག་བསམ་དང་རྒྱལ་གཅེས་ཧང་སང་ཡག་པོ་ཞིག་འདུག་ཡ་ལྡན་པ་རྐྱང་རྐྱང་དུ་ཕེབས་བཞག་འདི་ནས་འདི་ངས་རྣམ་པ་ཚོ་ཕེབས་མཁན་ཚང་མ་ལ་བོད་རིགས་ཚོགས་པའི་རྒྱུན་ལས་ཚང་མའི་ཐུན་མོང་ངོས་ནས་ཚང་མ་ད་ཐུགས་རྗེ་ཆེ་རང་ཞུ་ཡས་ཡིན་པ། ཨ་ནི་ད་གོ་སྒྲིག་ཞུ་ཡས་དེ་ཆོག་ཆོག་ལ་ཁ་སང་ང་ཚོ་ད་ཡ་མ་སྤྱི་སྤྱོད་རླངས་འཁོར་གཅིག་ང་ཚོ་བོད་རིགས་ཚོགས་པ་རང་གི་ད་ འགྲོ་སོང་བཏང་བྱས་ན་ཕེབས་མཁན་ཚང་མ་ལ་རིན་མེད་ཐོག་འདུག་སེ་ང་ཚོ་གོ་སྒྲིག་ཞུས་ཡོད། ཨ་ནི་དེ་ག་ནང་བཞིན་དེ་ཕེབས་མཁན་ཚོ་ལ་ཡ་དམིགས་བསལ་ད་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ངོས་ནས་ཡ་ད་གང་དྲག་དྲག་འདྲ་པོ་ཞིག་ད་ཞོགས་ཇ་འདྲ་པོ་ཞིག་བྱུང་ཡས་དང་དེ་ག་ནང་བཞིན་ད་ང་ཚོ་ང་རང་ཚོ་དེ་ལ་ཡ་ཅིག་ཟ་ཡས་འཐུང་ཡས་འབུལ་འབུལ་འདྲ་པོ་ཞིག་འདུག་འདུག་བྱས་དང་དེ་ག་ནང་བཞིན་ང་ཚོ་སུད་སི་ལ་ཡོད་མཁན་གྱི་བོད་རིགས་ཚོགས་པའི་རྒྱུན་ལས་ཚོ་གིས་ཡང་དེ་ལ་ཡ་ཨ་ནི་ང་རང་ཚོ་ལ་ཡ་ཧང་སང་གི་ད་གོ་སྒྲིག་ཡག་པོ་གནང་ཤག་ཞུ་ཡས་ཡིན། དེ་ནས་ད་འདི་ཆ་ད་ང་ཚོ་ད་ཞོགས་ཇ་བཏུང་ད་འདུག་ཟིན་ད་ག་ལེ་ག་ལེ་ད་ང་ཚོ་ནས་མ་གོམ་བགྲོད་ག་ལེ་ག་ལེ་ད་ཅིག་འཆམ་ག་རོགས་བྱས་ནི་མ་ག་ལེ་ག་ལེ་གོམ་བགྲོད་འགོ་ཚུགས་ཡིན་ཞུ་ཡས་ཡིན། ཧོ་ལན་བོད་རིགས་ཚོགས་པ་གི་ཚོགས་གཙོ་ཨ་ནི་དེ་རིང་ང་ཚོ་འདི་ལོ་ཛན་གྱི་ཨོ་ལིམ་པིག་གི་རྩེད་འགྲན་ཚོགས་པ་གི་ལས་ཁུངས་ཨ་མའི་མདུན་ནས་འདུག་སེ་ད་བཅར་འདྲི་ཞུ་གི་ཡོད། ཨ་ནི་དེ་རིང་ཚོགས་གཙོ་ལགས་གཙོ་བོ་བྱས་པའི་ཧོ་ལན་ནས་བོད་རིགས་སྤུན་ཟླ་མང་པོ་ཞིག་འདུག་སེ་སྐད་འབོད་ལ་མཉམ་ཞུགས་བྱས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཁྱོད་རང་ཚོ་ཧོ་ལན་གྱི་བོད་རིགས་ཚོགས་པའི་གོ་སྒྲིག་གི་འོག་ནས་བོད་རིགས་མང་ལོས་ཕེབས་ཡོད་པ་ཡིན་ན་ཨ་ནི་དེ་རིང་འདི་གནས་སྟངས་ག་འདྲ་ཞིག་འོག་ལ་འདི་ངོ་རྒོལ་ལས་འགུལ་འདི་ནང་ལོགས་ལ་མཉམ་ཞུགས་བྱས་ཡིན་མིན་འདིའི་ཐོག་ལ་ཅིག་གསུང་རོགས་གནང་། ལགས་སོ་རེད། ད་ང་ཚོ་ད་ལྟ་སྤྱིར་བཏང་ནེ་དར་ལན་ལ་མི་འབོར་མང་པོ་ཞེ་དྲག་མ་རེད། ད་ག་ནང་བཞིན་ད་ལྟ་འདི་ས་གནས་ལ་ཕེབས་མཁན་ནང་ལོགས་ནས་ད་ཅིག་ཐག་རིང་ཤོས་འདྲ་བོ་ནེ་དར་ལན་ཆགས་ཡོད་རེད། ཡིན་པ་ན་ད་ང་ཚོ་དེ་རིང་འདི་ལ་ས་གནས་ལ་ད་ཅིག་ངོ་རྒོལ་ཐོག་ལ་མཉམ་ཞུགས་བྱེད་མཁན་ནེ་དར་ལན་མི་30ཡོད། ད་ང་རང་ཚོ་གཅིག་གི་འདུག་བྱས་ནས་མཉམ་ཞུགས་བྱེད་དགོས་ཡ་དེ་ད་དངོས་གནས་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་དྲན་གྱི་འདུག་ད་ང་ཚོ་འདི་འདྲའི་གི་དུས་ཚོད་དེ་ཨ་ནི་ཡང་སེ་ཡང་སེ་ཆགས་ཡ་མེད་པ་གཅིག་རེད། ཨ་ནི་ད་ག་ནང་བཞིན་ད་ང་རང་ཚོ་གཅིག་བོད་ནང་ལོགས་ཀྱི་གནས་སྟངས་དངོས་གནས་ཧང་སང་ཉག་ཕྲ་པོ། ཨ་ནི་ལྷག་པར་དུ་སྔས་མ་ད་གཅིག་གི་2008ལོ་གི་ད་དབྱར་ཁའི་གི་ཨོ་ལིམ་པིག་རྒྱ་ནག་ཚོགས་པའི་སྐབས་སུ་ལ་ཨ་ནི་གཅིག་རྒྱ་ནག་གཞུང་ཡིན་པ་ན་རེད། ཨ་ནི་ད་ག་ནང་བཞིན་ད་ལྟ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ཚང་མ་ལོག་གི་ད་ཅིག་རྒྱ་ནག་ནང་ལོགས་རེད། ཨ་ནི་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་གི་ཡིན་ཟེར་གྱི་ད་ཁས་ལེན་དམ་བཅའ་མང་པོ་ཅིག་ཞུས་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་གི་གཞུག་གུ་ལ་ང་རང་ཚོ་ཅིག་ཚང་མ་ལོག་གི་མཁྱེན་གསལ་རེད། ད་བོད་ནང་གི་གནས་སྟངས་དེ་སྡུག་རུ་སྡུག་རུ་འགྲོ་བྱས་ད་2009ནས་བཟུང་སྟེ་ད་ཅིག་ད་ལྟ་བར་དུ་ལ། ཅིག་མི་160ཙམ་ཅིག་རང་ལུས་མེར་སྲེག་བཏང་དགོས་ཡག་གི་གནས་སྟངས་ཆགས་ཡ་ལ་སོགས་པ་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཆགས་ཀྱི་ལ་ད་ལྟ་སླར་ཡང་ད་ཅིག་འདུག་སེ་རྒྱ་ནག་ལ་ཨོ་ལིམ་པིག་གི་རྩེ་ཡག་གི་གོ་སྐབས་སྤྲད་ཡ་དེ་དངོས་གནས་ཧང་སང་ཡ་ད་ཅིག་དངོས་གནས་དེ་རིང་ང་ཚོ་དེ་ངོ་རྒོལ་བྱེད་ས་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་ཚོགས་ཆུང་གི་ཡིན་པ་ན་ཅིག་ནོར་འཁྲུལ་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་འདྲ་སོང་ཙང་ང་རང་ཚོ་དེ་རིང་དམིགས་སུ་བཀར་གྱིས་ད་འདི་ལ་ལས་འགུལ་དེ་སྤེལ་དགོས་ཡ་གི་རྒྱུ་མཚན་གཅིག་ཐུགས་སུ་ཆགས་ཀྱི་ཡོད་རེད། གཉིས་ནི་ད་ང་རང་ཚོ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་མུ་མཐུད་ཡར་རྒྱས་གཏང་དགོས་ཡོད་ལ་དེ་ད་ཅིག་ཡིན་པ་འདྲ་བོ་ཅིག་རེད་བ། དེ་འདྲ་ཅིག་ཡིན། ལགས་སོ། དེ་ནས་ད་དེ་རིང་འདི་ལ་ད་ཡུ་རོབ་ནང་ལ་གནས་སྡོད་བོད་རིགས་མང་པོ་ཅིག་མཉམ་དུ་འཛོམས་བྱས་ནས་གཞི་རྒྱ་ཆེ་བའི་ལས་འགུལ་ལ་ནི་ད་ད་ལྟ་འདུག་ལས་འགུལ་འདི་འགྲོ་བཞིན་པ་འདྲ་ད་འགོ་འཛུགས་བྱེད་འགྲོ་འདུག་དེ་ཡིན་དུས་ཙམ་པ་ལས་འགུལ་དེའི་ཐོག་ནས་ཁྱེད་རང་ད་ནེ་དར་ལེནཌ་གི་ཚོགས་གཙོ་ཅིག་གི་མཚན་ཐོག་ནས་ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་བརྡ་ལན་རེད། ཨ་ནི་ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡ་དམིགས་བསལ་གྱི་བརྡ་ལན་ག་རེ་འདྲ་བྱོས་ན། ལགས་སོ་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ད་དངོས་གནས་བྱས་ན་ད་ད་ལྟ་ཅིག་ད་གཞུང་ད་ལྟ་ཁེ་ན་ཌ་དང་ཨ་རི་དང་ཨ་ནི་ཨིང་ལན་དང་ད་མང་པོ་ཅིག་གིས་དངོས་གནས་གཞུང་འབྲེལ་གྱི་ད་ཅིག་ད་ལྟ་ཨོ་ལིམ་པིག་གི་མཛད་སྒོ་ཐོག་ལ་མཉམ་ཞུགས་བྱེད་ཡ་དེ་ཚོ་དངོས་གནས་ངོ་རྒོལ་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་དེ་མ་ཡིན་པ་གི་རྒྱལ་ཁབ་མང་པོ་ཅིག་གིས་ད་ལྟ་ངོ་རྒོལ་བྱས་ད་མཉམ་ཞུགས་བྱས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ད་ཅིག་གི་དངོས་གནས་བྱས་པ་ཡིན་ན་ད་ཚང་མ་ལོག་གི་ཐུགས་སུ་ཆེ་གནང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ན་ད་ལྟ་ད་རྒྱལ་ཁབ་མང་པོ་ཅིག་ད་ལྟ་མཉམ་ཞུགས་བྱས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་ད་ལྟ་ལྷག་པར་དུ་གཞུང་འབྲེལ་གྱི་མཉམ་ཞུགས་བྱེད་མཁན་དེ་ཚོ་རེད། ཨ་ནི་དེ་མ་ཡིན་པ་རྩེད་འགྲན་པ་དེ་ཚོ་རེད། ཚང་མ་ལོག་གི་ཅིག་དངོས་གནས་ད་ལྟ་ད་མ་གི་རྒྱ་ནག་ལ་ཕེབས་བྱས་ཨ་ནི་མ་གི་རྒྱ་ནག་ནང་ལོགས་རེད། ཨ་ནི་བོད་ནང་ལོགས་དང་ཨ་ནི་ད་ལྟ་ཨིསྟ་ཏུར་ཀི་སི་ཐན་དང་ཨ་ནི་ཧོང་ཀོང་དང་ནང་སོག་དང་དེ་གི་ཚང་མ་ལོག་གི་གནས་སྟངས་དེ་ཅིག་མཁྱེན་དགོས་ཡ་དང་མཁྱེན་པའི་ཐོག་ནས་དངོས་གནས་མ་གི་ལ་བརྡ་ལན་ཅིག་སྤྲོད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གི་འདུག་ཨ་ནི་ད་ག་ནང་བཞིན་ང་རང་ཚོ་ད་བོད་རིགས་སྤུན་ཟླ་འཛམ་གླིང་ད་ཡུལ་གང་ས་ལ་བཞུགས་ཡོད་པའི་ཚང་མ་ལོག་གི་དངོས་གནས་དེ་རིང་ད་ཅིག་ཐུགས་འགན་བཞེས་བྱས་འདུག་སེ་ལས་འགུལ་སྤེལ་གི་ཡོད་རེད་དྲན་གི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཚང་མ་ལོག་གི་ད་སྤེལ་དགོས་ཀྱི་རེད་ཟེར་ནས་ད་ངས་གལ་ཆེན་པོ་ཐོག་ནས་ཞུ་གི་ཡོད། ལགས་སོ། ཨ་ནི་དེ་དང་སྟབས་བསྟུན་བྱས་ད་ང་ཚོ་དངོས་གནས་ཅིག་གཞིས་ལུས་རྒྱ་ཆེ་མི་མང་ཡིན་པ་ཡིན་ན་ད་ལྟའི་རྒྱ་ནག་གི་གདུག་རྩུབ་འོག་ལ་ཡ་ཅིག་ཉིན་ཆོད་ན་མཚན་མ་ཆོད་པ་བྱེད་ཀྱིན་འདུག་སེ་གནས་བསྡད་ཡོད་རེད། ཨ་ནི་ང་ཚོ་རང་དབང་ལུང་པ་ནས་ཡོད་བསྡད་པའི་བོད་རིགས་སྤུན་ཟླ་ཚོའི་གི་ངོས་ནས་འགན་ག་འདྲ་འདྲ་ཅིག་འཁྱེར་དགོས་ཀྱི་ལ་ཡ་ཅིག་གཟིགས་ཀྱི་ཡོད་ན། ཨ་ནི་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་སྤྱིར་བཏང་བྱས་ན་ད་ཡུ་རོབ་ནང་ལོགས་ལ་ད་བོད་རིགས་བོད་པ་ དཔེ་མང་པོ་ཅིག་ཆགས་བསྡད་ཡོད་རེད་དེ། ཅིག་དེ་རིང་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་དེ་དེ་ག་ཙམ་གྱི་ཅིག་ཡང་ཕོན་ཆེན་པོ་མེད་པའི་རྣམ་པ་བཟོ་འདྲ་ཞིག་མཐོང་གི་འདུག་སྤྱི་ཡོངས་ཀྱི་ད་རང་དབང་ལུང་པ་ནས་ཡོད་པའི་བོད་པ་དེ་ཚོ་གི་ཅིག་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་ཡ་དེ་ཚོ་ཏོག་ཙམ་ཡང་སྔས་མ་ལས་ཅིག་སྐྱོ་རུ་འགྲོ་གི་ཡོད་པ་དེ་འདྲ་ཅིག་མཐོང་ཡོང་གི་འདུག་དེ་འདྲ་ཅིག་གི་གནས་སྟངས་འོག་ནས་ཁྱེད་རང་གིས་ཅིག་རང་དབང་ལུང་པ་ནས་ཡོད་བསྡད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཡ་ཅིག་དེ་རིང་འདི་བརྒྱུད་ལམ་འདིའི་ཐོག་ནས་ཅིག་འབོད་སྐུལ་གནང་ཡ་རེད། ད་ག་ནང་བཞིན་ཅིག་ཁྱེད་རང་ངོས་ནས་ཁོང་རྣམ་ཚོ་ལ་ཡ་ཅིག་བརྡ་ལན་འདྲ་བོ་དམིགས་བསལ་ཅིག་ཡོད་པ་ཡིན་ན། རེད། ད་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་རེད། ད་ང་རང་ཚོ་རང་དབང་ལུང་པ་ནང་ལ་ཡོང་རྒྱུ་གི་བོད་རིགས་སྤུན་ཟླ་དེ་ཚོ་གི་དངོས་གནས་ཅིག་སོ་སོ་གི་ད་ཅིག་འགན་འཁྱེར་བྱས་ང་རང་ཚོ་གི་འཐབ་རྩོད་ཀྱི་ནང་ལོགས་ལ་ཨ་ནི་ཅིག་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་དྲན་གྱི་འདུག་ད་དེ་རིང་གཅིག་པོ་ཙམ་མ་རེད། ད་ང་རང་ཚོ་གི་ཨ་ནི་འདུག་སེ་བྱས་བྱས་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཨ་ནི་ད་དེང་སང་ཅིག་ང་རང་ཚོ་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་ཅིག་མཉམ་ཞུགས་བྱེད་ཡ་དེ་ཚོ་སྐྱོ་རུ་འགྲོ་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཆགས་སོང་བ་ཡིན་ན་ཨ་ནི་མ་འོངས་པ་ང་རང་ཚོ་གི་འཐབ་རྩོད་དེ་དངོས་གནས་ཧ་ཅང་ཅིག་ཉག་ཕྲ་བོ་སྒང་ལ་ཆགས་ཡ་གི་གནས་སྟངས་ཅིག་ད་ཨ་ནི་ལྷག་པར་དུ་ང་རང་ཚོ་ད་བོད་པ་དེ་ཚོ་གི་འགན་མ་འཁྱེར་པ་ཡིན་ན་ཨ་ནི་ཕྱི་རྒྱལ་གྱི་མི་དེ་ཚོ་དེ་བས་ཀྱང་ད་ལྟ་མཉམ་ཞུགས་བྱེད་ཀྱི་མ་རེད། ཕྱོགས་གཅིག་ནས་དེ་རེད། ཕྱོགས་གཉིས་ནས་ད་ང་རང་ཚོ་ཕྱི་རྒྱལ་ཡུལ་ཁག་ལ་ཡོང་རྒྱུ་གི་བོད་པ་དེ་ཚོ་ཚང་མ་ལོ་གཅིག་ཐོག་མར་ད་ཕྱི་རྒྱལ་ཡུལ་ཁག་ལ་འབྱོར་དུས་ཙམ་པ་ང་རང་ཚོ་བོད་ནང་ལོགས་ལ་དཀའ་ངལ་ཡོད། ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་ལབ་བྱས་ཨ་ནི་སྐྱབས་བཅོལ་ཞུས་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ང་རང་ཚོ་ཏོག་ཙམ་ཅིག་སོ་སོ་རྐང་པ་སྒང་ལ་ལངས་ཐུབ་པ་ཆགས། ཨ་ནི་ཅིག་གི་དཀའ་ངལ་མེད་རྒྱུ་ཆགས་དུས་ཙམ་པ་ཨ་ནི་ང་རང་ཚོ་གི་མི་རིགས་ཀྱི་འཐབ་རྩོད་དེ་ཅིག་དྲན་པ་བརྗེད་སོང་བ་ཡིན་ན། ལྷག་པར་དུ་ང་རང་ཚོ་བོད་ནང་ལོགས་ལ་ཡོང་རྒྱུ་གི་གཞིས་ལུས་སྤུན་ཟླ་དེ་ཚོ་གི་དཀའ་ངལ་དེ་དྲན་པ་བརྗེད་སོང་བ་ཡིན་ན། ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་དངོས་གནས་ལས་རྒྱུ་འབྲས་འགྲོ་གི་མ་རེད་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་སོ་སོ་བོད་པ་ཅིག་རེད། ཨ་ནི་ང་རང་ཚོ་བོད་ནང་ལོགས་ལ་ད་དངོས་ཡོད་གནས་ཚུལ་གྱི་ད་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་དཀའ་ངལ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་ཅིག་སྒང་ལ་ཨ་ནི་ང་རང་ཚོ་འདུག་སེ་བྱས་ནས་བསྡད་བསྡད་པ་ཡིན་ན་རྩ་བ་ཉིད་ནས་རུང་གི་མ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་ཅིག་ད་དེ་རིང་གཅིག་པུ་མ་རེད། ག་དུས་ཡིན་པ་ཡིན་ན་ང་རང་ཚོ་བོད་པའི་གི་རྩ་དོན་འཐབ་རྩོད་ནང་ལོགས་ལ་ཨ་ནི་ཅིག་སོ་སོ་གི་ད་ནུས་པ་འདྲ་མིན་མང་པོ་ཡོད་རེད། དེ་སོ་སོ་གི་ནུས་པ་གང་ཡོད་པ་དེ་བཏོན་བྱས། དུས་ཚོད་ཡོད་མཁན་དུས་ཚོད་གཏོང་། དུས་ཚོད་མེད་མཁན་ཡིན་པ་ཡིན་ན་ཅིག་རྒྱབ་སྐྱོར་གནང་ཡག་གི་ཐབས་ལམ་མང་པོ་ཡོད་རེད། དེ་འདྲ་གི་ནང་ལོགས་ལ་ཅིག་མཉམ་ཞུགས་བྱེད་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དེ་རིང་ང་ཚོ་ལ་ཡ་བཅར་འདྲིའི་གོ་སྐབས་གནང་བ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་དང་། དེ་རིང་ཁྱེད་རང་ཚོ་གི་དབུ་ཁྲིད་པའི་ལས་འགུལ་འདི་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ། ལགས་སོ། ད་ལྟ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ། དེ་རིང་འདི་ང་ཚོ་ལོ་ཛན་གྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པའི་ལས་ཁུངས་ལྟེ་གནས་ཅིག་གི་མདུན་ནས་དེ་བཅར་འདྲི་ཞུས་ཡོད། ཨ་ནི་དེ་ད་རིང་འདི་ལ་ཡུ་རོབ་ནང་གནས་སྡོད་བོད་རིགས་མང་པོ་ཅིག་མཉམ་དུ་འཛོམས་བྱས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་འདུག་སེ་ད་སྤེལ་བསྡད་ཀྱི་འདུག་དེ་རྣམ་པ་ཚོ་མཁྱེན་གསལ་རེད། སང་ཉིན་ད་རྒྱ་ནག་རྒྱལ་ས་པེ་ཅིང་ལ་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་སྒོ་འབྱེད་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་ངོ་རྒོལ་གྱི་འདུག་སེ་ད་ལས་འགུལ་ཅིག་འགོ་འཛུགས་ཡོང་གི་འདུག་དེ་ཡིན་དུས་ཨ་ནི་ད་ལྟ་སྦེལ་ཇམ་བོད་རིགས་ཚོགས་པའི་གོ་སྒྲིག་འོག་ནས་སྦེལ་ཇམ་ནས་ཨ་ནི་བོད་རིགས་སྤུན་ཟླ་མང་ལོས་འདྲ་བོ་ཞིག་དེ་ངོ་རྒོལ་སྐད་འབོད་ནང་ལོགས་ལ་ཡང་མཉམ་ཞུགས་བྱས་ཡོད་ན། ཨ་ནི་ཁྱེད་རང་ཚོ་དེ་གནས་སྟངས་ག་འདྲ་ཞིག་འོག་ནས་གོ་སྒྲིག་བྱས་ནས་དེ་ཕེབས་ཡིན་ན་དེ་ཐོག་ཅིག་གསུང་རོགས་ཞུ། ལགས་སོ། ཐོག་མ་དེ་ལ་ཡ་ད་ལྟ་ཚང་མ་ལོར་ཡ་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ད་དེ་རིང་གི་ང་ཚོ་དེ་རྒྱལ་སྤྱིའི་ཨོ་ལིམ་པིག་གི་ལས་འགུལ་གྱི་མདུན་དེ་ལ་ཡ་ཨ་ནི་སྦེལ་ཇམ་ནང་ལོགས་ལ་ཡ་ང་ཚོའི་བོད་པ་ད་ལྟ་བར་དུ་ཡ་མི་སྡེ་58འདུག་སེ་སླེབས་ཡོད། སྤྱིར་བཏང་བྱས་པ་ཅིག་ན་མི་60ཡོང་ཡ་གི་ང་ཚོ་ཐོག་མ་རྩིས་གཞི་འདི་རེད། ཨ་ནི་ཁ་སང་ཡང་སྐད་མཚམས་དེ་ལ་ཡ་མི་མང་60ནས་གཉིས་འཕྲོད་བསྟེན་གྱི་དཀའ་ངལ་བྱས་བྱས་འདུག་སེ་མར་ཕྱིར་འཐེན་བྱེད་དགོས་ཡ་གི་གནས་སྟངས་ཆགས་སོང་། བྱས་ཙང་དེ་རིང་འདིར་ང་ཚོ་ཡ་མི་སྡེ་58འདུག་སེ་སླེབས་བསྡད་ཡོད། ད་འདི་དེ་རིང་གི་ལས་འགུལ་འདི་སྤྱིར་བཏང་ད་དུས་ཚོད་ཁ་ཤས་ཤིག་ཕྱིན་པ་རེད། ང་ཚོ་བོད་རིགས་ཚོགས་པ་ཁྱོན་ཡོངས་ཡོ་རོབ་ཀྱི་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་དབུ་བཞུགས་ཐོག་ལ་རེད། ད་ག་ནང་བཞིན་གྱི་སྐུ་ཚབ་དོན་གཅོད་རྣམ་པ་བྱས། ཨ་ནི་བོད་རིགས་ཚོགས་པ་ཁྱོན་ཡོངས་ཀྱི་ཚོགས་གཙོ་ཚོགས་གཞོན་ང་ཚོ་ཚོགས་འདུ་ཚོགས་བྱས། ཨ་ནི་གྲོས་ཆོད་ནང་ལོགས་ལ་ཡ་གཏན་འབེབས་བྱས་བྱས། ཨ་ནི་ང་ཚོ་དེ་གས་དེ་ཨོ་ལིམ་པིག་གི་ཉིན་མོ་ད་སང་ཉིན་ཕ་གིར་འདི་ཆགས་བསྡད་ཡོད་རེད། ཨོ་ལིམ་པིག་གི་རྩེད་འགྲན་གྱི་ཉིན་མོ་དང་པོ་དེ་ཆགས་བསྡད་དུས་ག་ལ། ཨ་ནི་འདི་ལ་ཡ་ང་ཚོ་དེ་རིང་དེ་ཡོང་བྱས། ཨ་ནི་ཡོ་རོབ་ཁྱོན་ཡོངས་ནས་ཨ་ནི་འདི་ལ་ཡ་ང་ཚོ་གི་ངོ་རྒོལ་གྱི་རྣམ་པ་སྟོན་ཡ་ད། ད་ངོ་རྒོལ་རྣམ་པ་སྟོན་ཡ་དེ་གཙོ་བོ་དེ་ང་ཚོ་ག་རེ་རེད། བོད་ནང་ལོགས་ལ་ཡ་ད་ལོ་བསྟུད་མར་འདི་ལ་ཡ་ང་ཚོ་འགྲོ་བ་མིའི་ཐོབ་ཐང་མེད་པ་དང་། ཨ་ནི་གཅིག་ཆོས་དད་རང་མོས་མེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་སྐད་ཡིག་རིག་གཞུང་། ད་ག་ནང་བཞིན་གྱི་ད་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཐོག་ལ། ད་2000་སྔོན་མ་8་ལ་ཡ་ཨོ་ལིམ་པིག་གི་སྐབས་ལ་ཁོང་རྣམ་ཚོས་ཀྱི་རྒྱ་མི་གི་གཞུང་གིས་གསུངས་ཡོད་རེད། ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཡར་རྒྱས་གཏང་གི་ཡིན་ཞེས་བྱས་གསུངས་ཡོད་རེད། ད་ད་ལྟ་ལོ་12་ཕྱིན་ཚར་བ་རེད། ད་དུང་ཡིན་ནའི་འདི་ལ་ཡ་ཅིག་ཡར་རྒྱས་གཏང་ཡ་ཚབ་ལ་ཡ་ད་དུང་ཅིག་གནས་སྟངས་བོད་ནང་ལོགས་ལ་ཡ་སྡུག་རུ་ཕྱིན་བསྡད་པ་ཅིག་འདི་འདྲས་ཆགས་ཡོད་རེད། བྱས་ཙང་ད་དེ་རིང་ང་ཚོ་དེ་ཚང་མ་ལོག་ཅིག་དེ་ངོ་རྒོལ་གྱི་རྣམ་པ་སྟོན་ཡ་ཆེད་དུ་འདུག་སླེབས་ཡོད་རེད་ཞེས་ཞུ་གི་ཡོད། ལགས་སོ། དེ་རིང་ངོ་རྒོལ་ལས་འགུལ་འདི་གཞི་རྒྱ་ཆེ་བ་ཅིག་ཏུ་ཆགས་བསྡད་ཤག་འདིའི་སྒང་དེ་དེ་རིང་རྒྱ་ནག་དགུན་དུས་ད་ལྟ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འདི་སྒོ་འབྱེད་བྱེད་ལ་ཉེ་བ་ཡིན་ཙང་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཡིན་པས་ནི་དོ་སྣང་ཤུགས་ཆེན་པོ་ཅིག་གནང་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་རིང་གོ་སྐབས་འདི་དང་སྟབས་བསྟུན་གྱིས་རྒྱལ་སྤྱིའི་སྤྱི་ཚོགས་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡ་ཁྱེད་རང་ད་ལྟ་རྒྱལ་ཁབ་གཅིག་ནང་གི་བོད་རིགས་སྤྱི་ཚོགས་ཀྱི་དབུ་ཁྲིད་ཅིག་ཡིན་པའི་ངོས་ནས་བརྡ་ལན་འདྲ་བོ་དམིགས་བསལ་ག་རེ་ཡོད་ན། འདི་རེད། ད་ང་ཚོ་སྦེལ་ཇམ་འདྲ་བོ་ཅིག་ཆ་བཞག་པ་ཅིག་ན་སྤྱིར་བཏང་དེ་ང་ཚོ་མི་58་འདུག་སླེབས་ཡོད་རེད་དེ། ཡིན་ནའི་ད་སླེབས་མ་ཐུབ་མཁན་མང་པོ་ཞེ་དྲག་ཡོད་རེད་ཕ་གི་ལ། ཅིག་ལས་ཀའི་གི་རྐྱེན་པས་བྱས་བྱས་དགོངས་པ་མ་རག་པ་ད་ད་ག་ནང་བཞིན་སྤུ་གུ་ཆུང་ཆུང་ཡོད་བྱས། ད་ཡིན་ནའི་ཁོང་ཚོ་འདི་གས་དེ་ཡོང་མ་ཐུབ་པ་རེད་ཅིག་ཡིན་ནའི་ང་ཚོ་ཅིག་ཉེ་ཆར་ཅིག་ང་ཚོ་ཕ་གའི་ས་གནས་ལ་ཡོད་པའི་གི་ཚོགས་པ་ཁག་དྲུག་མཉམ་དུ་ཚོགས་འདུ་ཚོགས་བྱས། ད་ལན་གྱི་ལས་འགུལ་འདི་གཅིག་པོ་མ་རེད། མ་འོངས་པའི་དུས་ལ་ཡ་ཅིག་ང་ཚོ་དེ་གས་དེ་ཅིག་ཕྱར་གྲུ་མཉམ་འདེགས་བྱས་བྱས་བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱེད་དགོས་ཀྱི་རེད་ཅེས་བྱས། བྱས་ཙང་ཀ་ཨ་ནི་ཕེབས་མ་ཐུབ་མཁན་ཚང་མ་ལོ་ཅིག་གི་ཞལ་འདེབས་གནང་བྱས། ང་ཚོ་ཕྱི་རྒྱལ་རླངས་འཁོར་གཅིག་གི་རིན་པ་དེ་གས་དེ་ཆ་ཚང་ལོ་ཅིག་མི་མང་ཕ་གའི་སླེབས་མ་ཐུབ་མཁན་ཚོས་ཀྱི་ཞལ་འདེབས་གནང་བྱས་འདུག་ཞལ་འདེབས་དེ་གས་ཕྱི་རྒྱལ་རླངས་འཁོར་རིན་པ་དེ་ཁ་ལོན་པ་ཆགས་བསྡད་ཀྱི་ཡོད་ཅེས་ཞུ་དགོས། ཨ་ནི་ད་ག་ནང་བཞིན་གྱི་ད་ཞལ་འདེབས་གནང་པ་དེ་ལ་ཡ་ཅིག་དངུལ་དཔེར་ན་ཆ་བཞག་པ་རེད་ཅིག་ཡིན་ན་སྟོང་ཕྲག་བཞི་ལྔ་ཅིག་སླེབས་པ་རེད་ཅིག་ཡིན་ན་ཁོ་ལས་འགུལ་ལ་ཡ་བེད་སྤྱོད་བྱས་པ་རེད་དེ། ཡིན་ནའི་དངུལ་འདི་ལ་ཡ་ཕར་ཅིག་བལྟས་པའི་སྐབས་ལ་ཡ་དངུལ་གཅིག་པོ་ཡ་བསམ་བློ་འཁོར་གྱི་མི་འདུག་ང་ཚོས་ག་རེ་བསམ་གྱི་འདུག་ལབ་ན་ས་གནས་ལ་ཡོད་པའི་གི་ཚོགས་པ་ཁག་འདི་གའི་འདི་གི་མཐུན་འབྲེལ་རེད། ད་ག་ནང་བཞིན་གྱི་ཅིག་མི་མང་དང་ཚོགས་པ་བར་དུ་ལ་ཡ་ཅིག་མཐུན་འབྲེལ་བཟང་པོ་ཡག་པོ་ཡོད་པ་དང་། ཨ་ནི་གང་ག་ལོ་ཅིག་གི་བོད་སྤྱི་པའི་དོན་དག་ལ་ཡ་ལས་འགུལ་མུ་མཐུད་བྱས་ཚོགས་པའི་གི་མི་མང་ལ་འབོད་སྐུལ་ཞུས་རེད། མི་མང་གིས་ཨ་ནི་ལས་འགུལ་སྤེལ་ཤོག་བྱས་བྱས་འདུག་བྱས་བྱས་ཞལ་འདེབས་ག་ལ་གང་འཚམ་ཡག་པོ་དེ་འདྲའི་གནང་བསྡད་མཁན་ད་ལྟ་བྱུང་དང་འབྱུང་བཞིན་པ་ཡིན་བྱས་བྱས་ཞུ་གི་ཡོད། ལགས། ལགས་སོ། དེ་ནས་ད་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གི་གདུག་རྩུབ་འོག་ལ་ཡ་གཞིས་ལུས་སྤུན་ཟླ་དེ་ཚོ་དངོས་གནས་ད་ཅིག་རེད། ཧང་སང་ཡ་གི་སྡུག་པོ་ཞིག་ནང་མྱངས་དང་མྱོང་བཞིན་པ་རེད། དེ་ཡིན་དུས་ཙམ་པ་ད་དེ་རིང་གི་གོ་སྐབས་འདི་དང་སྟབས་བསྟུན་བྱས་ནས་གཞིས་ལུས་རྒྱ་ཆེའི་མི་མང་ལ་ཡིན་ནའི་ཁྱེད་རང་ཚོ་གི་ད་ཅིག་བརྡ་ལན་དམིགས་བསལ་ག་རེ་ཡོད་ན། ཨ་ནི་ད་བོད་ནང་ལོགས་ལ་ཡ་སྐད་དང་ཡི་གེ་དང་རིག་གཞུང་ད་མི་རིགས་རྩ་མེད་བཏང་གི་འདུག་ཟེར་ཡ་ཅིག་རྒྱ་གུང་ཁྲན་ཏང་གིས་འདི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། གསལ་པོ་རེད། ཨ་ནི་ཉེ་ཆར་ཅིག་བོད་ནང་ལོགས་ལ་ཡ་ད་ལྟ་སྟོན་པའི་སྐུ་ཅིག་མར་གཏོར་བཤིག་བཏང་ཡ་དང་བྲག་མགོ་ཁམས་བྲག་མགོ་ལ་ཡ་ད་འདིའི་རིགས་འདི་ལས་འགུལ་འདི་ཅིག་ད་ལྟའི་ཆ་ལ་ཡ་ཁམས་བྲག་མགོ་ལ་ཡ་གནས་སྟངས་འདི་འདྲ་བྱུང་བ་རེད། མ་འོངས་པ་ང་ཚོ་བོད་ནང་ལོགས་ལ་ཡ་ས་ཆ་གཞན་པ་དེ་བ་ལ་ཡ་ཡོང་མ་ཤེས་པ་མ་རེད་དྲན་གྱི་འདུག་དེ་ཡིན་དུས་ང་ཚོ་དེ་གས་དེ་ཏན་ཏན་ཅིག་སྒུག་མ་བསྡད་པ་བྱས་བྱས་ང་ཚོའི་ངོས་ནས་དངོས་གནས་ཅིག་རང་དབང་ལུང་པ་ལ་ཡ་བསྡད་ཚང་མ་ལོག་ཅིག་ད་གནས་སྟངས་སོ་སོ་ཁྱིམ་ཚང་གི་གནས་སྟངས་དེ་ཚོ་ཡག་ཐག་ཆོད་ཆགས་བསྡད་ཡོད་རེད། སྔོན་མ་དེ་བ་ཡིན་ན་ད་ལོ་10་15་སྔོན་ལ་ཡིན་ན་ཏན་ཏན་ཡོ་རོབ་དེ་བ་ལ་ཡིན་ན་བོད་པ་ཚོ་ལ་ཡ་དཀའ་ངལ་ཡོད་རེད། ད་ད་ལྟའི་ཆ་ལ་ཡ་ག་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་པ། གང་ག་ལོག་ཅིག་ཁང་པ་ཉོས། ཡིག་ཆ་དེ་གས་དེ་བྲིས། སྐད་ལུང་པ་དེ་གི་སོ་སོ་སོའི་སྐད་དང་དེ་གས་ཡི་གེ་དེ་གས་ཏོག་ཙམ་ག་ལ་གང་འཚམ་འགོ་ཚུགས། ཨ་ནི་དེ་བ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲའི་མཉམ་དུ་འབྲེལ་བ་ཡག་པོ་བཞག་ཐུབ་བྱས་བྱས་གང་ལྟར་ང་ཚོ་གི་ཕྱར་གྲུ་མཉམ་འདེགས་བྱས་བྱས་བོད་ནང་ལོགས་ལ་ཡ་དངོས་གནས་ཅིག་གི་ད་ལྟ་བར་དུ་ཡ་རང་ལུས་མེར་སྲེག་བཏང་མཁན་ག་ཚོད་བྱུང་བ་རེད། རེད་པ། དེ་གས་དེ་གི་རང་ལུས་མེར་སྲེག་མ་བཏང་གོང་ལ་ཡ་ཁོང་རྣམ་པ་གི་འབོད་སྒྲ་ག་རེ་བྱེད་ཀྱི་འདུག་ཁོ་རང་ཚོའི་གི་རེ་བ་ག་རེ་བྱེད་ཀྱི་འདུག་ཁོང་རྣམ་པ་ཚོའི་གི་བོད་ནང་ལོགས་ལ་ཡ་ད་རང་དབང་མི་འདུག་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་གལ་ཆེན་པོ་གཅིག་ལ་ཡ་དེ་རྒྱལ་བ་རིན་པོ་ཆེ་དངོས་གནས་ད་དགུང་ལོ་བགྲེས་པོ་ཞིག་ཕེབས་ཚར་བ་རེད་པ། ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཅིག་ཆོས་ཕྱོགས་ཀྱི་ལས་རིམ་འདི་འདྲས་ཅིག་འགྲོ་དང་འགྲོ་བཞིན་པ་རེད། སྐབས་དེ་དུས་ལས་རིམ་ལ་ད་ཅིག་ཕེབས་པའི་སྐབས་ལ་ཕྱག་མཛོད་པ་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ཕྱག་གཡས་དང་གཡོན་ནས་འཇུས་བྱས་དངོས་གནས་དཔེ་ཁག་པོ་འདུག་པ། གནས་སྟངས་ང་ཚོ་འདི་འདྲས་བལྟས་པའི་སྐབས་ལ་ཡ་སེམས་པ་ལ་ཡ་རང་བཞིན་གྱིས་ཅིག་ ག་རེ་ཟེར་དགོས་རེད། བློ་ཕམ་འདྲ་བོ་བྱེད་ཀྱི་འདུག་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཞེ་པོ་ཆགས་འགྲོ་གི་འདུག་ད་ང་ཚོ་ཏན་ཏན་ཅིག་བྱེད་དགོས་ཀྱི་རེད་བསམ་བྱས། ད་ག་ནང་བཞིན་བོད་ནང་ལོགས་ལ་ཡ་བོད་མི་དེ་གས་ཀྱིས་ཏན་ཏན་ང་ཚོ་ལ་ཡ་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ངའི་བསམ་པ། བྱས་ཙང་ཁོ་རང་ཚོ་ཕ་གི་ལ་ཡ་ཅིག་གལ་ཏེ་ང་ཚོ་དེ་རིང་དེ་ལག་པ་ལ་ཡ་རྒྱལ་དར་འཁྱེར་བྱས་ལངས་བསྡད་ཡོད་རེད་དེ། ཨོ་ལིམ་པིག་རྒྱལ་སྤྱི་ཕ་གི་ལ་ཡ་དེ་འདྲས་བྱས་པ་རེད་ཅིག་ཡིན་ན་བཙོན་ལ་ཡ་འགྲོ་ཡ་དང་སྲོག་ལ་ཉེན་ཁ་ཆགས་ཚར་བ་རེད་པ་ཕ་གི། བྱས་ཙང་ང་ཚོ་རང་དབང་ལུང་པ་ལ་བསྡད་མཁན་དེ་ཚོས་དངོས་གནས་ཤུགས་རྒྱག་དགོས་འདུག་སྦེལ་ཇམ་འདྲ་བོ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད། ད་ལྟ་གང་ག་ལོག་ཅིག་གིས་ཞལ་འདེབས་གནང་བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱས་ཤོག་ཨ་ཟེར་བྱས་བྱས། ཉེ་ཆར་ང་ཚོ་སྦེལ་ཇམ་ནང་ལོགས་ལ་ཡ་ད་ལྟ་རྡོ་རིང་ཆེན་པོ་གཅིག་སྒང་ལ་ཡ་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། དངོས་གནས་བོད་ཀྱི་རྒྱལ་དར་གཅིག་དང་ནང་པའི་དར་ཆ་གཅིག་ཡར་བཙུགས་པ་རེད། ང་ཚོ་ག་འདྲས་བཙུགས་པ་བཙུགས་ཡག་བྱུང་བ་རེད། མི་མང་དང་ཚོགས་པ་དེ་ཚོ་མཐུན་འབྲེལ་བྱས་བྱས་ལས་ཀ་བྱས་བྱས་རེད་བ། མི་མང་གིས་ཞལ་འདེབས་གནང་ལས་འགུལ་སྤེལ་ཤོག་སྐབས་སྐབས་ལ་ང་ཚོ་ལས་འགུལ་སྤེལ་ཡག་ལ་ཡ་ཏན་ཏན་དཔལ་འབྱོར་དགོས་ཀྱི་རེད་བ། དཔལ་འབྱོར་མེད་པ་ཅིག་ཡིན་ན་དངོས་གནས་ཆུང་ཆུང་ཅིག་ཆ་བཞག་པ་ཅིག་ན་རྒྱལ་དར་དང་འཕྲེད་དར་བཟོ་དགོས་ཀྱི་ཡོད་རེད། དེ་ཚོ་གང་ག་ལོག་ཅིག་འགྲོ་སོང་འགྲོ་གི་ཡོད་རེད། ས་གནས་ཁག་ལ་ཡ་ཚོགས་པ་ཁག་མང་པོ་ཡོད་རེད། ཚོགས་དངུལ་ཡོད་རེད་དེ། ད་འདི་ཚོགས་དངུལ་འདི་མར་བཏང་ཡག་ལ་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཡོང་གི་འདུག་ངས་དྲན་བསྡད་ཀྱི་ཡོད། སྤྱི་པའི་དངུལ་ཆགས་དུས་ག་ལ་ལས་འགུལ་སྤེལ་ཡག་ལ། འདི་ཡིན་དུས་ག་ལ་ཡ་ཡོ་རོབ་ཁྱོན་ཡོངས་ལ་ཡ་དངོས་གནས་བོད་རིགས་ཚོགས་པའི་གི་ཅིག་མི་མང་ལ་མར་འབོད་སྐུལ་ཞུས་བྱས། འབོད་སྐུལ་ཞུས་བྱས་དངོས་གནས་ཅིག་ཞལ་འདེབས་གནང་རོགས་གནང་ཟེར་བྱས་བྱས། ཞལ་འདེབས་འདི་ཡ་ག་རེ་བྱུང་པ་དེ་ཚང་མ་ལོག་ཅིག་ལོགས་ཀ་ཅིག་བཞག་བྱས། ཚོགས་པ་སུ་འདྲ་ཞིག་གི་ཚོགས་དངུལ་ནང་ལོགས་ལ་མེད་པ་བྱས། ཁོ་ཁ་ཚང་ལོགས་ཀ་བཞག་བྱས། ང་དེ་འདྲས་བྱེད་ཀྱི་ཡོད། སྦེལ་ཇམ་ལ་ད་ལྟ་ང་ཚོ་བྱས་དང་བྱེད་བཞིན་པ་རེད་དེ། ཁོ་ལོགས་ཀ་ཅིག་བཞག་འདི་མ་འོངས་པ་ཨ་ནི་ལས་འགུལ་སྤེལ་ཡ་ལ་ཡ་དངོས་གནས་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་གྱི་འདུག་འགྲོ་སོང་གི་བཏང་འགྲོ་དགོས་ཀྱི་ཡོད་རེད་བ། དངུལ་དེ་ནས་བེད་སྤྱོད་བྱས་བྱས་རྩིས་ཁྲ་དེ་ཚོ་ཡག་པོ་ཉར། མི་མང་ལ་ཡ་ཁ་གསལ་པོ་བཟོས། དེ་འདྲས་བྱས་བྱས་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་འབྲེལ་བ་མུ་མཐུད་ནས་ཡག་པོ་བཞག་བྱས། དེ་འདྲས་བྱས་བྱས་ཕྱིན་པ་རེད་ཅེ་ན་ང་ཚོ་ཏན་ཏན་ལས་འགུལ་ཡག་པོ་དེ་འདྲས་ང་ཚོ་དངོས་གནས་སྤེལ་ཐུབ་ཀྱི་རེད་དྲན་གྱི་འདུག་མ་འོངས་པ་ལའང་། ལགས་སོ། ཐུགས་རྗེ་གནང་། དེ་རིང་འདི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ཁྱེད་རང་རྣམ་པ་ཚོ་གིས་དབུ་ཁྲིད་པའི་དེ་རིང་གི་གཞི་རྒྱ་ཆེ་བའི་ལས་འགུལ་འདི་ལམ་ལུགས་ལྡན་པ་ཡོང་ཡ་སྨོན་ལམ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་རྒྱལ་སྤྱིའི་གི་དངོས་གནས་ཨོ་ལིམ་པིག་རྩེད་འགྲན་འདི་རྒྱ་ནག་ལ་རྩེ་གི་ཡོད་རེད། འདི་རྩེ་དགོས་ཡ་དེ་ག་རེ་རེད་ཟེར་ན། ད་རྒྱལ་སྤྱིའི་གི་ཨོ་ལིམ་པིག་གི་ཚོགས་ཆུང་གི་དྲང་བདེན་མེད་པའི་ཐོག་ནས་རྒྱ་ནག་གཞུང་ལ་སྤྲད་བཞག་པ་ཅིག་དང་། རྒྱ་ནག་གཞུང་གི་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ཨོ་ཡ་ད་བོད་དང་ནང་བཞིན་ཨུ་གུར་ཧོང་ཀོང་དེ་ཚོ་ཚོ་ལ་ད་གདུག་རྩུབ་བཏང་པ་འདི་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་གྱི་ཡོད་པའི་བཟོ་འདྲ་བོ། ད་ཡིན་པ་ཡིན་ན་ཡང་དངོས་གནས་ཅིག་རྒྱལ་སྤྱི་ཡིན་ན་རེད། ཨ་ནི་ད་ཨོ་ལིམ་པིག་གི་ཚོགས་ཆུང་ཡིན་པ་ཡིན་ན་རེད། ཁོ་ཚོས་ཀྱི་དངོས་གནས་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རང་དབང་ལ་ཨ་ནི་ནུས་པ་དང་ལྡན་པ་མ་བྱས་པ་བྱས་བྱས་ད་རྒྱ་ནག་གི་དངུལ་དང་རྒྱ་ནག་གི་དབང་ཤུགས་གཞུང་ལ་ཕྱིན་པ་ཅིག་ང་ཚོས་ངོས་འཛིན་ཞུས་བྱས། ད་མ་འོངས་པ་འདི་འདྲ་མ་གནང་པ་ཅིག་དང་འདི་འདྲ་མ་ཡོང་བ་ཅིག་ང་ཚོ་གི་རེ་བ་ཞིག་དང་། ཨ་ནི་ང་ཚོ་བོད་པ་ཚང་མ་ལོ་དངོས་གནས་ང་ཚོ་བོད་པ་ཚང་མས་ཀྱི་ག་རེ་ཟེར་བའི་ད་ནུས་པ་གཅིག་ཏུ་སྤུངས་བྱས་ད་སེམས་ཤུགས་སྔར་ལས་ལྷག་ག་སྐྱེ་དགོས་ཀྱི་འདུག་ལྷག་པར་དུ་ན་འདི་ཨོ་ལིམ་པིག་གི་རྩེད་འགྲན་འདི་ཉི་མ་བདུན་ཕྲག་གཉིས་ལྷག་བདུན་ཕྲག་གཉིས་མན་ཙམ་ཞིག་ཡོད་རེད། འདི་ལ་ཨ་ནི་ཁོང་ཚོས་ང་རང་ཚོ་བོད་པ་ཚོས་ཀྱི་དངོས་གནས་གོ་སྐབས་ལེན་བྱས་ཨ་ནི་རྒྱ་ནག་གི་དངོས་གནས་ག་རེ་ཟེར་རེད། ཁོང་ཚོས་ཀྱི་མི་གསོད་ཁྲག་སྦྱོར་བྱས་པ་དང་དེ་ག་ནང་བཞིན་གྱི་རྡོག་རོལ་བཏང་པ་དང་འགྲོ་བ་མིའི་ཐོབ་ཐང་མེད་པ། ཨ་ནི་དེ་ག་ནང་བཞིན་བོད་ནང་ལ་ཡིན་ན་ཡང་ཨ་ནི་ད་སྐུ་འདྲ་གཏོར་བཤིག་བཏང་པ་དེ་འདྲའི་གི་ཐོག་ནས་འདི་ཚོ་ཚང་མ་ལོ་མི་མང་ལ་གསལ་བཤད་གང་ཐུབ་ཐུབ་བྱེད་ཐུབ་ཡ་དེ་ང་ཚོ་བོད་པ་ཚང་མའི་གི་ད་ལྟ་འགན་ཅིག་འཁེལ་འདུག་བསམ་གྱི་ཡོད། ལགས་སོ། དེ་ནས་ད་དེ་རིང་རྒྱ་ནག་གི་དགུན་དུས་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་དེ་རྒྱ་ནག་པེ་ཅིང་ལ་ཚོགས་ཡོད་རེད། དེ་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་དེའི་ཐོག་ལ་ཅིག་དོ་སྣང་ཆེན་པོ་ཞིག་གནང་བསྡད་ཡོད་རེད། ང་ཚོ་གོ་སྐབས་དེ་ཟིན་བྱས་ཨ་ནི་ང་ཚོ་དེ་ཡང་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་དེ་ནས་རང་དབང་ལུང་པ་ནས་ཡོད་དེ་ནས་བོད་རིགས་ཀྱི་ཚོགས་པ་ཡིན་ནའི་རེད། མི་སྒེར་ཡིན་ན་ལས་འགུལ་མང་པོ་ཞིག་སྤེལ་གྱི་འདུག་ཡིན་ནའི་དེ་ནང་དེའི་ཐོག་ལ་ཡང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཐུགས་སྣང་དེ་ག་འདྲ་འདྲ་བོ་ཞིག་ཡོང་གི་འདུག་དམིགས་བསལ་གྱིས་ད་ཡུ་རོབ་ནང་ལོགས་ཆ་བཞག་པ་ཡིན་ན་སྐུ་ངོ་ལགས་ད་ལས་འགུལ་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། ཡུ་རོབ་ནང་ལོགས་ལ་ཡང་ཅིག་ཆབ་སྲིད་ཀྱི་གནད་ཡོད་མི་སྣ་མང་པོ་ཅིག་རྒྱུས་མངའ་ཡོད་པ་ཡིན་ཙང་ཁོང་ཚོས་ཀྱིས་དེ་ཐོག་ལ་ཡང་དམིགས་བསལ་གྱི་ཅིག་ཐུགས་སྣང་ར་ཞིག་ག་ཚོད་གནང་གི་འདུག་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེ་ཆུང་གི་རྣམ་པ་ག་འདྲ་ར་ཞིག་གཟིགས་ཀྱི་འདུག་དོ་སྣང་ད་དངོས་གནས་རྒྱལ་ཁབ་ཚང་མས་ཀྱིས་གནང་གི་ཡོད་རེད་བསམ་གྱི་ཡོད། ཡིན་ན་ཡང་དོན་དག་དངོས་པོ་སྒང་ལ་སླེབས་དུས་སྒང་ནས་ཨ་ནི་རྒྱ་ནག་གི་དཔལ་འབྱོར་ཤུགས་ཆེ་ཐག་ཆོད་རྗེས་ཨ་ནི་དཔོན་རིགས་ཚོ་ཡིན་ནའི་རེད། རྒྱལ་ཁབ་སོ་སོའི་གི་ཁེ་ཕན་ལ་བལྟས་རྗེས་ ཨ་ནི་ང་ཚོ་བོད་ཀྱི་རྩ་དོན་དེ་ཏོག་ཙམ་མར་དོར་ཡ་འདྲ་པོ་དང་གླེང་སློང་མ་ཡོང་བའི་དེ་ཚོ་ཚང་མ་ལོ་ད་རྒྱ་ནག་གི་དཔལ་འབྱོར་རང་གི་ནུས་པ་ལ་བརྟེན་བྱས་ང་ཚོ་དེ་འདུག་ཆགས་འགྲོ་གི་འདུག་ཡིན་ནའི་ང་ཚོ་སེམས་ཤུགས་ཆག་ཡ་ཡོད་མ་རེད། སེམས་ཤུགས་ཆག་ཡ་མི་འདུག་ང་ཚོ་རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། རེད་བ། ཡིན་ན་དངོས་སུ་དོན་བྱས་གནང་ཐུབ་ཀྱི་ཡོད་མ་རེད། གང་ཞེ་ན་སོ་སོའི་རྒྱལ་ཁབ་དང་སོ་སོའི་དཔལ་འབྱོར་གྱི་ཁེ་ཕན་ལ་བལྟས་བྱས་ང་ཚོ་བོད་དེ་ཐེངས་གཉིས་པ་གསུམ་པ་དེ་བར་བཞག་བྱས་འདུག་ད་ལྟ་དངོས་ཡོད་ཁ་ཡོད་ལག་ཡོད་དུ་ཆགས་འདུག་ཞེས་འདུག་ཨ། ལགས་སོ། དེ་ནས་ད་དེ་རིང་ལས་འགུལ་འདི་དང་སྟབས་བསྟུན་བྱས་ད་ལྟ་ང་ཚོ་ཨ་རི་རེད། ད་ག་ནང་བཞིན་ཡུ་རོབ་རེད། རང་དབང་ལུང་པ་ནས་ཡོད་བསྡད་པའི་བོད་རིགས་མང་པོ་ཅིག་ཡོད་རེད་དེ། ད་ད་ལྟའི་ཆ་ལ་ཡང་ཅིག་ལས་འགུལ་དང་དེ་འདྲ་སྤེལ་ཡ་དེའི་ཐོག་ལ་ཡ་ཅིག་བོད་མི་མཉམ་ཞུགས་བྱེད་ཡ་གི་གནས་སྟངས་དེ་སྔར་ལས་དེ་སྐྱོ་རུ་འགྲོ་ཕྱིན་པའི་དེ་འདྲ་ཞིག་རྣམ་པ་མཐོང་ཡོང་གི་འདུག་དེའི་ཐོག་ལ་ཡ་སྐུ་ངོ་སྤྱི་འཐུས་ཀྱི་མཚན་ཐོག་ནས་དེ་རང་དབང་ལུང་པ་ནས་ཡོད་བསྡད་པའི་བོད་རིགས་མི་མང་ལ་ཡ་ཅིག་དམིགས་བསལ་གྱི་ལམ་སྟོན་རེ་ཡིན་ནའི་རེད། ཅིག་རེ་སྐུལ་འདྲ་ཞིག་གནང་ཡས་འདྲ་ཡོད་ན། དེ་བདེན་པ་རེད། ལོ་མང་པོའི་སྔོན་ནས་ད་བ་ཅིག་སོ་སོའི་ལས་འགུལ་ཅིག་རྩོམ་བྱས་མཉམ་ཞུགས་བྱས་བསྡད་པ་རེད། དེའི་སྐབས་ལ་ཕྱི་རྒྱལ་ངོས་ནས་རྒྱབ་སྐྱོར་མང་པོ་ཡོད་རེད། བོད་པ་ཉུང་ཉུང་རེད། ད་ང་ཚོ་བོད་པ་མང་རུ་ཕྱིན། ཕྱི་རྒྱལ་རྒྱབ་སྐྱོར་དེ་ཚོ་ཉུང་རུ་ཕྱིན་པའི་རྣམ་པ་ཡོད་རེད། ཡིན་ན་ཡང་འདི་ཚོ་ཚང་མ་ལོ་ད་བདེན་པ་ག་ཚོད་ཁོ་རང་ཚོ་ལོ་ན་རྒས་འགྲོ་གི་ཡོད་རེད། གཞོན་སྐྱེས་ཚོ་ང་ཚོ་ད་རྐྱེན་གྱིས་ད་དེ་འདྲ་རྒྱབ་སྐྱོར་བཟོ་རེད། ཁ་ཡོད་ལག་ཡོད་ཀྱི་འདི་ཞེ་དྲག་མེད་པའི་རྣམ་པ་བསྟན་གྱི་འདུག་བ། དེ་ཡིན་པས་ན་དེ་ང་ཚོ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། ང་ཚོ་བོད་པ་ཚོ་ཡིན་ན་ཡང་ད་བོད་པ་མཉམ་ཞུགས་བྱེད་མཁན་ཚོ་ག་པར་ཡིན་ན་ཡོང་གི་ཡོད་རེད། བོད་པ་ཁ་ཤས་ནི་དངོས་གནས་བོད་པ་ཡིན་པ་ཙམ་མ་གཏོགས་ཅིག་གིས་བོད་ལ་ཨ་ནི་ཅིག་གི་ཞེན་ཁོག་ཟེར་ན་རེད། བོད་ལ་ཁྱོན་ནས་འདི་དོ་སྣང་མེད་པ་བྱེད་མཁན་བོད་པ་མང་པོ་འདུག་ང་ཚོ་མང་རུ་མང་རུ་འགྲོ་ཡས་ཀྱི་ཉེན་ཁ་འདུག་བོད་པ་མང་རུ་འགྲོ་གི་ཡོད་རེད། སྤྱི་ཚོགས་ནས་ཕར་ཐག་རིང་དུ་འགྲོ་མཁན་དེ་ནས་མང་པོ་འདུག་རེད་བ། བོད་མིའི་སྒྲིག་འཛུགས་ལ་ཡང་མ་བརྩི་མཁན་ཡང་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་འདི་ཚོ་ལ་ཡང་དོགས་པ་འདྲ་བོ་ཅིག་བྱས་བྱས་འདུག་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ག་ནས་ང་ཚོ་ཚང་མ་ལོ་དངོས་གནས་ད་བསམ་བློ་ཡག་པོ་བཏང་ཡག་གི་དུས་ཚོད་ཅིག་སླེབས་ཤག་ང་ཚོ་ཚང་མ་ད་ལྟའི་ཆ་ལ་ཨོ་ལིམ་པིག་འདི་གི་གོ་སྐབས་ཟིན་བྱས་ང་ཚོ་ཚང་མ་ལོ་དངོས་གནས་ཤུགས་རྒྱག་ཡག་གི་དུས་ཚོད་ཅིག་རེད་བསམ་གྱི་འདུག་ཨ་ནི་དེ་མ་གཏོགས་ཅིག་གི་དུས་ཚོད་རྫོགས་འགྲོ་གི་ཡོད་ད། རེད་པ། མི་རྒན་པ་ཚོ་རྫོགས་འགྲོ་གི་ཡོད་རེད། གཞོན་སྐྱེས་ཚོ་མུ་མཐུད་མ་ཐུབ་པ་ཡིན་ན། ཨ་ནི་འདི་ཚོ་ཡང་དངོས་གནས་ཅིག་ང་རང་རྒྱལ་རབས་ལོ་རྒྱུས་ཡིན་ན་ཡང་ཁྱད་མཚར་པོ་ཆགས་ཡག་གི་དངོས་གནས་ཅིག་ཨ་ཁ་ཟེར་ཡག་ཅིག་མ་འོངས་པ་ཆགས་མི་སྲིད་པ་མ་རེད་བསམ་གྱི་ཡོད། ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་རྐྱེན་པས་ད་ག་རང་མཚམས་བཞག་ཡིན། ཨ་ནི་བཅར་འདྲིའི་གོ་སྐབས་གནང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐུ་ངོ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་འདི་དེ་རིང་ཆེད་དུ་མངགས་འདི་ལ་བཅར་གནང་ཤག་དེ་འདི་བཅར་དགོས་རྒྱུ་མཚན་རེད། དེ་རིང་གི་ལས་འགུལ་འདིའི་སྐོར་ལ་མདོར་བསྡུས་ཤིག་གསུང་རོགས་གནང་ཞུ་ཡིན། ལགས་རེད། ད་ང་ཚོ་སྤྱི་ཟླ་ཟླ་ཉིན་ཞུ་དགོས་རེད་བ། སྤྱི་ཟླ་12་ཀྱི་ཏ་རིག་18་19་ལ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་ཆེན་ཚོགས་གནང་བ་རེད། དེ་སྐབས་དེ་གྲོས་ཆོད་ཁག་ལྔ་ཙམ་བཞག་པའི་ནང་གྲོས་ཆོད་གཅིག་གི་དགོངས་དོན་ལ། རྒྱ་ནག་ལ་ཨོ་ལིམ་པིག་གི་རྩེད་མོ་འགྲན་བསྡུར་དེ་འཚོགས་ལ་ཉེ་བའི་སྐབས་སུ་ཡུ་རོབ་བོད་རིགས་ཚོགས་པ་ཡོངས་རྫོགས་ཀྱི་ཐུན་མོང་གི་སྤྱི་འཐུས་རྣམ་པ་རེད། དོན་གཅོད་བོད་རིགས་ཚོགས་པ་དབུ་ཁྲིད་ཚོ་སྣེ་ཁྲིད་བྱས་ནས་ང་ཚོ་སུད་སི་དེ་ཡི་གནད་འགག་ཆེན་པོ་ཆགས་ཀྱི་འདུག་ལུ་ཟན་དེ་ག་རེ་བྱས་ན་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ལས་ཁུངས་ཨ་མ་དེ་མདུན་ལ་རྒྱ་ནག་རྒྱལ་ཁབ་དེ་ཡི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་ནས་བོད་རྒྱ་ཆེ་མི་མང་གི་ཨ་ནི་གཞི་རྩའི་ཐོབ་ཐང་དང་རང་དབང་བཙན་པོ་འཕྲོག་བོད་ལ་ད་བཙན་འཛུལ་བྱས་བཙན་ཨ་ནི་མི་སེར་སྤེལ་གྱི་གནས་སྟངས་འདི་ཡིས་ཨ་ནི་རྒྱ་ནག་དེ་འདྲའི་གི་རྒྱལ་ཁབ་ཅིག་ལ་ནི་ཨོ་ལིམ་པིག་གི་རྩེད་འགྲན་གོ་སྒྲིག་བྱེད་གོ་སྐབས་སྤྲད་པ་དེ་ཨ་འདི་གི་ལས་ཀྱི་སྣེ་མོ་དེ་ཚོ་ལ་འགྲིག་མ་སོང་བསམ་ཚུལ་ཞུ་ག་བྱ་ཡ་བྱས། ཨ་ནི་ང་རང་ཚོ་ད་ལྟ་ཨོ་ལིམ་པིག་རྩེད་འགྲན་འདི་རྩེད་མོ་གི་ལས་འགུལ་ཞིག་ཡིན་པ་ལས་དེ་ལ་ཨོ་ལིམ་པིག་ཡང་རྩེད་མོ་གི་རིན་ཐང་ཡོད་རེད་བ། རྩེད་མོ་གི་རིན་ཐང་དེ་ཕུན་སུམ་ཚོགས་པ་དང་ཨ་ནི་གཅིག་གི་ཕན་ཚུན་གུ་ཡངས་བྱེད་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་རིན་ཐང་རང་དབང་དང་ཞི་བདེ་ཡོད་རེད་བ། དེ་འདྲའི་གི་སྲུང་སྐྱོབ་བྱེད་མཁན་ཟེར་དགོས་རེད། ད་བོད་ནང་ལ་ཞི་བདེ་མེད་པ་ཡོངས་གྲགས་རེད་བ། རྒྱ་མིས་བོད་བཙན་འཛུལ་བྱས་ནས་མི་ས་ཡ་1་དང་འབུམ་2་ཙམ་ཙམ་འདས་གྲོངས་ཕྱིན་པ་རེད། ཉེ་རབས་ལོ་རྒྱུས་ནང་ལ་ད་1980་གྲངས་ནས་2008། ད་ཉེ་བའི་རང་ལ་རྦད་དེ་ད་རྦད་དེ་རང་དབང་དང་ཐོབ་ཐང་མེད་པའི་ངོ་རྒོལ་གྱི་རྣམ་འགྱུར་དེ་ནི་སོ་སོ་གི་སྐུ་སྲོག་ཚུན་ཆད་ནས་རང་ལུས་མེར་སྲེག་བཏང་མཁན་མི་150་ལྷག་བྱུང་ཡོད་རེད། ཉེ་བའི་ཆར་ལ་རིག་གནས་གསར་བརྗེ་གི་ལེའུ་གསར་པ་ཞི་ཅིན་ཕིང་གིས་བོད་ཀྱི་སྐད་ཡིག་ཚར་གཅོད་བྱས་ཡ། བོད་ཀྱི་དགོན་སྡེ་ཁག་ལ་གཞི་བདག་བྱས་ཡ། བོད་ཀྱི་རྩོམ་པ་པོ་སྐྱ་སེར་གཉིས་ཀ་ནང་ནས་འཛིན་བཟུང་བྱས་ཡ། དམ་དྲག་བྱས་ཡ། ལྷག་པར་དུ་ཉེ་བའི་ཆར་ལ་ཁམས་བྲག་འགོ་ཕྱོགས་ལ་ ཨ་ནི་ཅིག་དཔེ་དེ་སྟོན་པའི་སྣང་བརྙན་ཆེན་པོ་འདི་འདྲ་ཅིག་མི་མང་གི་མདུན་ལ་གཏོར་བཤིག་བཏང་ཡ། རྗེ་བཙུན་བྱམས་མགོན་སྣང་བརྙན་གཏོར་བཤིག་བཏང་ཡ། དགེ་འདུན་པ་དགོན་པ་ནས་ཕྱིར་འབུད་བཏང་ཡ། རྣམ་འགྱུར་ཞི་བའི་རྣམ་འགྱུར་གྱིས་བསྟན་པ་ཙམ་གྱིས་རྒྱ་ནག་གི་ད་ང་ཚོ་སྤྱི་ཚོགས་ཀྱི་ནང་ནས་མི་གི་གྲལ་ལ་ཕུད་བྱས། མིང་སྣ་ཚོགས་བཏགས་བྱས། གང་ལྟར་བཙོན་པ་གི་ཐོབ་ཐང་མེད་པའི་ད་གང་ལྟར་ནག་ཉེས་དང་མནར་གཅོད་ངལ་རྩོལ་བསྒྱུར་བཀོད་འོག་ལ་བསམ་བློ་བསྒྱུར་བཅོས་ཀྱི་དེ་འདྲའི་གི་ཁྲིམས་ར་བཅད་བྱས། ད་ང་ཚོ་ད་ལྟ་བར་དུ་བོད་མི་རིགས་མྱངས་དང་མྱོང་བཞིན་པའི་གི་དཀའ་ངལ་དེ་དེ་རུང་ང་ཚོ་རྒྱ་ནག་གི་རྩེད་མོ་རྩེ་ཡ་ད་ང་ཚོ་འགོག་ཐུབ་ཀྱི་མ་རེད། འགོག་ཡག་མི་ཡར་མ་རེད། ཡིན་ན་དེ་འགྲོ་བ་མིའི་ཐོབ་ཐང་མི་འདུག་རང་དབང་མེད། བོད་དེ་རྒྱ་མི་གི་བཙན་པོ་དབང་སྒྱུར་དང་འོག་ལ་ཡོད་པའི་རྒྱལ་ཁབ་ཅིག་རེད་ད་ཟེར། ང་ཚོ་ད་འགོ་ཁྲིད་ཚོས་དབུ་ཁྲིད་ཅིག་མི་མང་ཚོ་མཉམ་རུབ་བྱས་ཏེ་མི་མང་པོ་བརྒྱ་ཕྲག་མང་པོ་ཕེབས་བྱས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ལས་འགུལ་ཅིག་སྤེལ་གི་རྒྱུ་མཚན་དེ་རེད་ལགས། ལགས་སོ། ཨ་ནི་དེ་གོང་དུ་སྐུ་ངོས་གསུངས་པ་ནང་བཞིན་རེད། ད་དེ་རིང་དམིགས་ཡུལ་དེ་འདྲ་གཅིག་གི་འོག་ནས་ལས་འགུལ་དེ་སྤེལ་དགོས་རེད། ད་དེ་ཐོག་ལ་ཡ་ད་ལྟ་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་ཚོགས་པའི་ངོས་ནས་རེད། དེ་མ་ཡིན་པའི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རེད། གཞུང་ཁག་ནས་རེད། ཡང་མིན་ན་གཅིག་དེ་བ་གནད་ཡོད་མི་སྣ་དེ་འདྲ་གིས་དེ་ཐོག་ལ་ཡ་དམིགས་བསལ་གྱི་ཅིག་ཐུགས་སྣང་ཆེ་ཆུང་ག་གེ་སེ་འདྲ་ཞིག་གནང་གི་འདུག་དེ་རིང་ལས་འགུལ་འདི་ཅིག་གནས་སྟངས་ག་འདྲའི་འདྲ་ཞིག་འོག་ནས་ལས་འགུལ་འདི་གོ་སྒྲིག་གནང་དགོས་ན་རྣམ་པ་ཚོ། ད་2008་ལ་རྒྱ་ནག་ལ་དབྱར་ཁའི་ཨོ་ལིམ་པིག་རྩེད་འགྲན་དང་ཚོགས་རེད་བ། དེའི་སྐབས་དང་ད་ལོ་བའི་ཁྱད་པར་གནམ་ས་ཡོད་རེད། རྒྱུ་མཚན་ག་རེ་བྱས་ན་རྒྱ་ནག་གི་རྒྱལ་སྤྱི་གི་སྒྲིག་འཛུགས་ཁག་གི་ཁྲིམས་དང་སྒྲིག་གཞི་རྩ་བ་ནས་བརྩི་སྲུང་བྱེད་ཀྱི་ཡོད་པ། རྒྱལ་སྤྱི་གི་སྒྲིག་འཛུགས་ཁག་དེ་བེད་སྤྱོད་ཡོད་དེ་བེད་སྤྱོད་དང་། ཨ་ནི་ཁྲིམས་སྒྲིག་གཞི་བརྩི་དགོས་དུས་ཙམ་པ་ལ་རྒྱ་མིས་ག་དུས་ན་སྣང་ཆུང་བྱེད་ཀྱི་འདུག་བ། རྒྱུ་མཚན་དེ་བྱས་ནས་2019་ལོ་མཇུག་ནས་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་རྒྱ་ནག་ནས་ཁྱབ་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཝི་གུར་མི་རིགས་རྦད་དེ་མི་རིགས་སྡེབ་གསོད་དང་མི་རིགས་གཙང་སེལ། མི་རིགས་ངོ་བོ་གཙང་སེལ་བྱེད་ཡག་གི་ད་ལས་འགུལ་རྒྱ་ཆེན་པོ་ཅིག་བོད་ནང་ནང་བཞིན་གྱི་ཁྲིན་ཀོན་ཆན་གྱི་བོད་ཀྱི་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་དྲུང་ཆེ་དེ་བོད་རང་སྐྱོང་ལྗོངས་ཀྱི་ཉམས་མྱོང་དེ་ཤིན་ཅང་ལ་འཁྱེར་བྱས། ད་ཝི་གུར་གྱི་ལུང་པ་ལ་དེང་སང་མི་རིགས་ད་ལྟ་བཀག་ཉར་བྱེད་ས་བཙོན་ཁང་ཁོ་རང་1400་ལྷག་འདུག་བ། དེ་ནང་ནས་མི་ས་ཡ་1་ཙམ་དེ་བཀག་ཉར་བྱས། བོད་ནང་ལ་ཡང་བོད་ཡིག་བསླབ་ཀྱི་ཡོད་ཅེས་ཕྲུ་གུ་ལོ་5་ནས་11་བར་དེ་ཨ་ཆུང་གཞི་ད་ལྟ་ནང་ལ་བསྡད་བཞིན་ཡོད་ཟེར་དེ་འདྲ་སློབ་གྲྭ་མང་པོ་བརྒྱབ་བྱས་བུ་མོ་ཕྲུ་གུ་500000་ཙམ་ཟེར། རྒྱ་ནག་ས་ཆ་ག་ས་ག་ལ་འདུག་སེ་ཡར་མར་ཁྲིད་འགྲོ་གི་འདུག་བ། དེ་གི་མི་རིགས་ཀྱི་ངོ་བོ་གཙང་སེལ་བྱེད་དང་བོད་ཀྱི་མི་རབས་གསར་པ་བོད་སྐད་དང་བོད་ཡིག་མི་ཤེས། རང་གི་མི་རིགས་ཀྱི་འདུ་ཤེས་རྩ་མེད་བཟོ་ཡག་གི་རྒྱ་ནག་གི་ཞི་ཅིན་ཕིང་གི་ལས་འགུལ་དེ་གི་དཔེ་གསལ་པོ་རེད། ཡིན་ན་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་ཁག་400་ཙམ་ཟིག་གི་ད་ལོ་གི་ཨོ་ལིམ་པིག་གི་གྲོས་ཚོགས་ཕྱི་སྲིད་མི་སྣ་དེ་ག་དེ་ལ་རྩེད་མོ་དབུ་འབྱེད་མཛད་སྒོ་དང་མཇུག་བསྡོམས་མཛད་སྒོ་ལ་མཉམ་ཞུགས་མ་བཅུག་རོགས་བྱེད་ཟེར་ནས་ཡར་ལས་འགུལ་འདྲ་མི་འདྲ་ཕེབས་ཡོད་རེད། ཁ་ཤས་ཀྱིས་ཡིག་ཆ་ཡི་གེ་བཏང་ཡོད། ཁ་ཤས་ཀྱིས་ས་ཡིག་བརྒྱབ་ཡོད་རེད། ཁ་ཤས་ཀྱིས་ད་གཞུང་གི་གྲོས་ཚོགས་དང་གཞུང་གི་ཕྱི་སྲིད་ལས་ཁུངས་དང་འདྲ་མི་འདྲ་གི་ལས་འགུལ་རྣམ་པ་འདྲ་མི་འདྲ་སྤེལ་བྱས། ད་ཨ་རི་གཙོ་བོར་བྱས་པའི་ཁ་ན་ཌ་རེད། དབྱིན་ཇི་རེད། ཉི་ཧོང་རེད། རྒྱ་གར་རེད། རྒྱལ་ཁབ་མང་པོ་ཅིག་གིས་ད་དབུ་འབྱེད་མཛད་སྒོ་ལ་རྩ་བ་ནས་མཉམ་ཞུགས་བྱེད་ཀྱི་མེད་ཟེར་ནས་གྲུབ་འབྲས་གསལ་པོ་ཞིག་ཐོན་ཡོད་རེད། ཨ་ནི་ཁྱེད་རང་གིས་མཁྱེན་གསལ་རེད། ད་ལོ་སྤྱི་ཟླ་དང་པོ་གི་ཏ་རིག་20་ཐམ་པ་ལ་ཨ་ནི་ཕ་རན་སི་གྲོས་ཚོགས་འོག་མ་ནང་ནས་ཝི་གུར་མི་རིགས་དེ་རྒྱ་ནག་གི་མི་རིགས་སྡེབ་གསོད་བྱས་པ་དེ་ལ་ཁྲིམས་ཀྱི་ཐོག་ནས་ཆ་རྐྱེན་ཆ་ཚང་ཚང་ཀྱང་མི་རིགས་སྡེབ་གསོད་ཀྱི་ལས་འགུལ་སྤེལ་བཞིན་པ་ལ་ངོས་འཛིན་གྱི་གྲོས་ཆོད་བཞག་ཐུབ་ཡོད་རེད། དེ་དེ་བཞིན་ཨ་མི་རི་ཀའི་སྲིད་འཛིན་གྱི་ངོས་ནས་ད་ལྟ་རྒྱ་ནག་གི་ཨ་ནི་ཝི་གུར་མི་རིགས་ལ་སྡུག་པོ་བཏང་ཡ་དེ་རྒྱལ་སྤྱི་གི་མི་ཆོས་ལས་བརྒལ་བའི་མི་རིགས་སྡེབ་གསོད་ཀྱི་ནག་ཉེས། 1936་གི་ན་ཛི་གི་ནང་བྱེད་སྟངས་ནང་བཞིན་བྱེད་ཀྱི་འདུག་ཟེར་ནས། ད་ག་ད་དེ་དང་མཉམ་དུ་ང་རང་ཚོ་བོད་དོན་དེ་ཅིག་ཨེ་ཡོང་ལྟ་ཅིག་འབད་བརྩོན་བྱེད་ཅིག་ད་ད་ལྟ་ཁ་ཚ་ཁ་ཉིན་གི་ཕ་རན་སི་སྐད་དང་དབྱིན་ཇིའི་སྐད་ཀྱི་རྒྱལ་སྤྱི་གི་ཚགས་ཤོག་རེད། བརྙན་ཐུང་ཚང་མ་ལ་ཝི་གུར་དང་བོད་པ་ཚོ་ཨ་ནི་དཀའ་ངལ་གཅིག་པ་གཅིག་རྐྱང་མྱངས་དང་མྱོང་བཞིན་པ་ཡིན། འདི་དྲིལ་བསྒྲགས་ཀྱི་ནུས་པ་ཆེ། བོད་ནང་བཞུགས་མཁན་ཚོ་ངོས་ནས་ད་རང་ང་རང་ཚོ་བཙན་བྱོལ་ལ་བསྡད་མཁན་གྱི་ད་བོད་རིགས་སྤུན་ཟླ་ཚོ་ངོས་ནས་བོད་ནང་བསྡད་མཁན་ཚོ་ངོས་ནས་མགྲིན་ཚབ་བྱས་བྱས་ཨ་ནི་སྐྱིད་སྡུག་གི་རྒྱལ་སྤྱི་གི་སྡིངས་ཆ་ཞུ་ས་ཁག་ལ་ཞུ་ཡག་གི་མི་གོ་ཆོད་པ་བྱས་ཡ་དེ་ང་ཚོ་འཚེ་མེད་ཞི་བའི་དང་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་ལས་འགུལ་སྤེལ་ཏེ་ང་ཚོ་ལས་འགུལ་ཅིག་ཆགས་བསྡད་རེད། ཨ་ནི་ལས་འགུལ་སྤེལ་བའི་ཐོག་ལ་ནུས་པ་ཞིག་གང་ལ་གང་འཚམ་ཐོན་གྱི་འདུག་ཟེར་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ད་མཐའ་མ་དེ་སྐུ་ངོ་སྤྱི་འཐུས་ཀྱི་མཚན་ཐོག་ནས་ད་དེ་རིང་གི་ཅིག་ལས་འགུལ་དེ་གི་གོ་སྐབས་འདི་དང་བསྟུན་བྱས་ང་རང་ཚོ་རང་དབང་ལུང་པ་ནས་ཡོད་བསྡད་པའི་ད་བོད་རིགས་མི་མང་ལ་ཡ་ད་ལྟ་ཅིག་གོང་དུ་གསུངས་བསྡད་པའི་ད་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཐོབ་ཡ་འདི་གི་ཆེད་དུ་ད་ལས་འགུལ་ནུས་པ་ལྡན་པའི་སྤེལ་ཐུབ་ཡ་ལ་ཡ་བཀའ་སློབ་ལམ་སྟོན་འདྲ་བོ་ཡིན་ནའི་རེད། འབོད་སྐུལ་ག་རེ་གནང་ཡ་ཡོད་ན། ད་རེད། ད་ང་རང་ཚོ་རྒྱ་གར་བརྩིས་པའི་ད་ལྟ་ཨ་རི་རེད། ཡོ་རོབ་རེད། ཨོ་གླིང་རེད། རྒྱལ་ཁབ་མང་པོ་ཞིག་ནང་བོད་པ་མང་པོ་ཡོད་རེད། ཚང་མ་ས་གནས་སོ་སོའི་བསྡད་ས་ལུང་པ་དེ་གི་མི་སེར་གི་པ་སེ་ཐོབ་བསྡད་ཡོད་རེད། སོ་སོ་ས་གནས་རྒྱལ་ཁབ་ལུང་པ་དེ་གི་མི་སེར་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་གྲོས་ཚོགས་གོང་འོག་འཐུས་མི་ས་གནས་གྲོང་སྡེ་གི་གྲོས་ཚོགས་ནང་ནས་ང་ཚོ་བོད་པ་ཚོ་ལ་ཨ་ནི་བོད་ནང་གི་བོད་མི་རིགས་ཀྱི་སྡུག་བསྔལ་རང་དབང་ སོ་སོའི་སྐད་ཡིག་བེད་སྤྱོད་ལོངས་སུ་སྤྱོད་ཡག་གི་རང་དབང་། ཆོས་དད་རང་དབང་། འགྲོ་འོང་རང་དབང་། སྨྲ་བརྗོད་རང་དབང་འདི་ག་དེ་མེད་པའི་གི་དཀའ་ངལ་དེ་ང་ཚོ་ལ་བློ་འཚབ་སྐྱེ་གཞི་གི་གནས་ཡིན་ཟེར་ནས་ག་དུས་ན་ལས་འགུལ་རབ་དང་རིམ་པ་སྤེལ་ཡ་དེ་མི་སེར་ཡིན་པའི་ཆ་ནས་དེ་ལས་འགན་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ནི་ང་རང་ཚོ་དེང་རབས་ཀྱི་གནས་སྟངས་དང་བེད་སྤྱོད་བཏང་བྱས་ད་སོ་སོ་ལུང་པ་འདི་སའི་གི་སྐད་རང་ལ་ཡང་ཅིག་གི་ང་ཚོ་ཅིག་གི་སོ་སོ་ཡུལ་མི་ལ་འབྲེལ་བ་མང་ཙམ་བྱེད་བྱས། ང་ཚོ་བོད་དོན་ཐོག་ལ་གྲོང་སྡེའི་ནང་ནས་བོད་ཀྱི་རིག་གཞུང་དང་འབྲེལ་བའི་ལས་འགུལ་སྤེལ་ན་ཨ་དྲག་བོད་ཀྱི་སྐད་ཡིག་ངོས་འཛིན་བྱེད་ཡོང་ཡ་ལ་ལས་འགུལ་སྤེལ་ན་ཨ་དྲག་བོད་ཀྱི་ཉིན་མོ་ཟེར་ཡ་འདྲ་བོ་ལོ་གཅིག་ནང་ལ་མ་ཡིན་ན་དེ་འདྲའི་གི་ད་ལས་འགུལ་ཆེ་ས་ཆུང་ས་རྫོང་རིམ་པ་ནས་ང་ཚོ་མངའ་སྡེ་རིམ་པ་རྒྱལ་ཡོངས་རང་བཞིན་གྱི་དེ་འདྲ་གི་རབ་དང་རིམ་པ་ག་ལེ་ག་ལེ་སྤེལ་དགོས་ཀྱི་རེད་བསམ་འདུག་ལྷག་པར་དུ་ང་རང་ཚོ་བཙན་བྱོལ་ནང་བཞུགས་མཁན་གྱི་མི་རབས་གསར་པ་ལྷག་པར་དུ་ཡོ་རོབ་དང་ཨ་མི་རི་ཀ་ཨོ་གླིང་བཞུགས་མཁན་བོད་པ་ཚོ་དགོངས་པ་ག་རེ་བཞེས་དགོས་ན། སོ་སོ་ནང་ལ་བུ་ཕྲུག་ཚོ་ངོས་ནས་ནི་བོད་སྐད་དེ་ཡིན་གཅིག་མིན་གཅིག་བོད་སྐད་སྦྱོང་ཡ་དེ་གལ་ཆེན་པོ་རེད། ཁམས་སྐད་ཨམ་སྐད་དབུས་སྐད་སོ་སོ་ལུང་པ་སྐད་ག་རེ་ཡིན་རིགས་ད་ལྟ་གཙོ་བོ་བོད་སྐད་དེ་ཡིན་གཅིག་མིན་གཅིག་རྒྱབ་ཡིན་ན། རྒྱ་མིའི་ལས་འགུལ་དེ་ང་ཚོ་བོད་པ་མི་རིགས་ཀྱི་འདུ་ཤེས་གཏོར་ཡ། བོད་པ་མི་རབས་གསར་པ་བོད་སྐད་མི་ཤེས་མཁན། བོད་པ་མི་རབས་གསར་པ་དེ་བོད་ཡིག་མི་ཤེས་མཁན། བོད་ཀྱི་ལོ་རྒྱུས་མི་ཤེས་མཁན། མི་རིགས་དེ་འགྲོ་ས་འདུག་ས་མེད་ནས་བསམ་བློ་གོ་རྟོགས་མེད་ནས་བཟོ་ཡ་གི་རྒྱ་མིའི་འཆར་གཞི་དེ་མ་འགྲུབ་བྱས་ཡ། ད་ང་ཚོ་ཉིན་ཞག་ཕྲུགས་དྲུག་ཆུ་ཚོད་24་ལ་ང་རང་ཚོ་ལུས་ངག་ཡིད་གསུམ་ངོས་ནས་བོད་དོན་གྱི་འཐབ་རྩོད་བྱེད་ཡ་གི་གོ་སྐབས་འདུག་བསམ་གྱི་འདུག་ཕ་མ་ཡིན་ན་འདུག་སྤུ་གུ་ཡིན་ན་འདུག་ཡིན་གཅིག་མིན་གཅིག་ཅིག་གི་ལས་འགུལ་གྱི་ས་གནས་གང་ཞིག་ལ་ཡོང་བྱས་ཅིག་གི་ལས་འགུལ་ནང་ཆུ་ཚོད་ཁ་ཤས་ཅིག་སྐད་འབོད་བྱས་པ་ཙམ་མ་ཡིན་པ་བྱས་ཉིན་ཞག་ཕྲུགས་དྲུག་ནི་ང་རང་ཚོ་རྣམ་འགྱུར་བསྟན་སྟངས་སྤྱོད་པ་འཁྱེར་སྟངས་ཡ་རབས་བཟང་སྤྱོད་ཀྱི་བོད་པ་མི་རིགས་འདི་གི་ཁྱད་ཆོས་དེ་མངོན་ཐུབ་ཡ་ཅིག་ང་ཚོ་སོ་སོའི་སྐད་ཡིག་མ་བརྗེད་པའི་ཐོག་ནས་ཨ་ནི་ནང་ཆོས་ལ་ཅིག་བསླབ་པ་སློབ་གཉེར་བྱེད་ཅིག་ཨ་ནི་ང་རང་ཡ་རབས་བཟང་སྤྱོད་ཚེ་འདི་ཕྱི་ཨ་ནི་ཅིག་བསམ་བློ་ཅིག་མཐུག་པོ་དང་གཏིང་ཟབ་པོ། བཟང་སྤྱོད་ཀྱི་སྤྱོད་པ་གི་ཆ་ནས་དཔེ་མི་སྲིད་ཅིག་ལྟ་མི་གཞན་གྱི་སྟེང་ནས་ཡིད་འཕྲོག་དགོས་ཡ་བྱས་ཏེ་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ང་ཚོ་བཀའ་ཕེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཚོ་དེང་སང་དབྱིན་ཇི་ན་ཡོད་རེད། སྐད་ཡིག་བོད་ཡིག་ན་ཡོད་རེད། ཚང་མ་དུ་ཨ་ནི་བརྙན་ཐུང་དང་མང་པོ་མཇལ་ཡ་འདུག་ཨ། དེ་ནས་བསྟན་པ་རིས་སུ་མ་ཆད་སྐྱེས་བུ་དམ་པ་བླ་ཆེན་ཁག་བཀའ་སློབ་དགེ་བཤེས་ལྷ་རམས་མཁན་པོ་སློབ་དཔོན་ད་མང་པོ་བཀའ་སློབ་རབ་དང་རིམ་པ་ཕེབས་ཀྱི་ཡོད་རེད། དེ་ཚོ་དེ་དུས་དང་རྣམ་པ་ག་སོ་སོ་གང་ལ་གང་མོས་པ་ཅིག་དོ་སྣང་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། ཐུགས་རྗེ་གནང་། དེ་རིང་ང་ཚོ་གི་དེ་བཅར་འདྲིའི་གོ་སྐབས་གནང་བ་ལ་སྙིང་ཐག་པ་ཐུགས་རྗེ་གནང་། ལགས་སོ། ཨ་ནི་ང་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་ལགས།